གྲངས་ཚོ་དེ་ལྟར་དགོས་རེད། བདེ་བ་ཅན་དང་འདྲེན་པ་ཅན་ལུས་རྟེན་འདི་ལ་དེ་ལྟར་ལུས་དགོས་ཟེར་ནས་གསུང་གི་རེད། སྨིན་པ་ལ་དགོས་ཟེར། དེས་ན། དེ་སོགས་ད་ག་ཟེར་ན་ད་ལྟ་དུས་ཚོད་ཀྱི་དུས་ཚོད་འདིའི་ནང་ནས། ཚུལ་ཁྲིམས་རྣམ་པར་དག་པ་ཐོབ་པ་ཅིག་གནའ་སྔ་མོ་ཡིན་ན་ད་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན། གསུང་དུ་ལྡན་པ་ཙམ་ཉིད་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་དེ་དག་མང་པོ་ཡོད་རེད། ན་ད་ལྟ། གསུང་དུ་ལྡན་པ་ཙམ་གྱིས་ག་ཚེ་བཀའ་འགྱུར་བསྟན་འགྱུར་དེ་དག་ལ་འགྲེལ་བཤད་དང་ཨ་ནི་དེ་ཚོ་མང་པོ་བརྒྱབ་ནས་ད་དུང་འདུལ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་གདུལ་བྱ་གི་ཨ་ནི་བློ་དེ་དག་ཞན་ཆེ་སོང་། ད་ག་ས་བློ་རབ་འབྲིང་ཐ་གསུམ་གྱི་ནང་ནས་ད་ཞན་པ་ཚང་མ་ཨ་ནི་ལྷག་པའི་དེ་ཅན་གྱི། ད་ག་ཟེར་བ་སངས་རྒྱས་དེ་ལ་དཀའ་མོ་ཆགས་ཀྱི་ཡོད། དེ་ཡིན་དུས་སེམས་པ་རྣམ་དག་གིས་ད་ཆོས་བྱེད་ཡག་གི་བྱེད་དགོས་མ་གཏོགས། སྔ་མ་ནང་བཞིན་གོ་བ་ཙམ་གྱིས་སངས་རྒྱས་དང་དགྲ་བཅོམ་པ་གོ་འཕང་ཐོབ་ཡག་དེ་ལ་འཇོག་གི་ཡོད་མ་རེད། གཙོ་བོ་དེ་རང་གི་སེམས་ལ་རག་ལས་ཀྱི་ཡོད་རེད། སེམས་ཀྱི་དེ་ཕར་འདུལ་མ་ཐུབ་ན། དབང་དང་ལུང་མན་ངག་ཨ་ནི་བརྒྱད་ཅུ་སྟོང་ཉིད་ག་ཚོད་ཅིག་ཞུས་ན་ཡང་རང་ཉིད་སངས་རྒྱས་དེ་དཀའ་མོ་རེད། ཆོས་བྱེད་ནས་ནང་པ་སངས་རྒྱས་པའི་ཆོས་བྱེད་གཙོ་བོ་སེམས་རྒྱུད་ལ་སྦྱར་ནས། སེམས་རྒྱུད་རྣམ་པར་དག་ཅིག་ཨ་ནི་ཆོས་ཀྱི་ལ་གོ་དགོས་མ་གཏོགས་གཞན་ཆོས་ལུགས་པ་ནང་བཞིན་ད་ག་ཟེར་དགོས་རེད། ལྷ་དེ་དག་ལ་ཨ་ནི་ག་ཟེར་དགོས་རེད། མཆོད་པ་འབུལ་ཡ་དང་གུས་པ་བྱེད་ཡ་དེ་ཙམ་གྱིས་ཆོས་འགྲིག་གི་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་བྱེད་དུས། ད་དེ་རེད། ད་དེང་སང་གི་དུས་ཚོད་ནང་ནས་ཨ་ནི་ག་ཟེར་དགོས་རེད། སྦྱིན་སོགས་ཕར་ཕྱིན་དྲུག་པོ་གི་དེ་དག་གི་ཚང་མ་གི་ཉམས་ལེན་བྱེད་ཐུབ་ཀྱི་དེ་ག་ན་ཡོད་དེ། ད་ག་ཟེར་དགོས་རེད། ཚུལ་ཁྲིམས་རྣམ་པར་དག་པ་གི་གསུང་གི་དེ་ཡང་ཧ་ཅང་ལྟད་མོ་ཞིག་རེད། དེ་ཡིན་དུས་ཚུལ་ཁྲིམས་རྣམ་པར་དག་པ་གི་གཞི་བཟུང་མ་ཐུབ་ན་བདེ་འགྲོ་གི་ལུས་རྟེན་དེ་བླང་ཐུབ་ཀྱི་ཡོད་མ་རེད། བདེ་འགྲོ་གི་ལུས་རྟེན་བླང་བ་ལ་གཙོ་བོ་ག་རེ་དགོས་ཟེར་ན་རྒྱུ་གཙོ་བོ་དེ། ག་རེ་དཔེ་བྱས་ན། ག་རེ་ཟེར་དགོས་ས་དང་ཆུ་དྲོད་ག་རེ་ཅིག་ཡོད་ན་ཡང་ས་བོན་ནས་དེ་མེད་ན་མྱུ་གུ་སྐྱེ་ཐུབ་ཀྱི་མ་རེད། དེ་ནང་བཞིན་ཚུལ་ཁྲིམས་རྣམ་པར་དག་པ་གི་ཨ་ནི་རྩ་བ་དེ་མེད་ན། ཁྱོད་རང་གཞན་དག་ག་རེ་ཡོད་ན་ཡང་། ངེས་འབྱུང་གི་སེམས་ཡོད་ན་ཡང་། ག་རེ་ཅིག་ཡོད་ན་ཡང་རང་ཉིད་ག་རེ་ཟེར་ད་བདེ་འགྲོ་གི་ལུས་རྟེན་ཡ་བླང་ཐུབ་ཀྱི་མ་རེད། དེ་ཡིན་དུས་བདེ་འགྲོ་བླང་བྱེད་ཀྱི་ཨ་ནི་རྒྱུ་གཙོ་བོ་དེ་ཚུལ་ཁྲིམས་རྣམ་དག་དེ་ལ་རག་ལས་ཀྱི་ཡོད་རེད། དེ་རེད། ད་དེ་ཡིན་དུས་དང་པོ་དལ་འབྱོར་གྱི་རྒྱུ་ཚོགས་གྲངས་ཚང་གི་ཐོག་མ་བསྐྲུན་དཀའ་བ་དེ་རེད། དེའི་ནང་ནས་གལ་ཏེ་དང་པོར། དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཉིད་ཨ་ནི་ག་རེ་ཟེར་དགོས་ད། རྒྱུ་དེ་དག་བསྐྲུན་ཐུབ་པའི་དབང་དུ་བྱས་ཀྱང་དང་པོ་དེ་ཉིད་བསྐྲུན་ཐུབ་པའི་དབང་དུ་བྱས་ཀྱང་བར་དུ་རྙེད་དཀའ་བ་ཞིག་རེད། དལ་བ་ཅན་དང་འབྱོར་པ་ཅན་ཚང་བའི་ལུས་རྟེན་བཟང་པོ་འདི་ཉིད། ད་སྔར་གོམས་པའི་ཨ་ནི་སྔར་སྔ་བསགས་ཀྱི་ལས་དེ་དག་གིས་འགྲོ་ཟིན་པ་ཡིན་ན་ཡང་བར་དུ་རྙེད་དཀའ་མོ་རེད། རྙེད་དཀའ་མོ། ཨ་ནི་སྡོད་དཀའ་མོ། སྡོད་དཀའ་མོ་ག་རེ་ཟེར་ན། རང་ཉིད་ཀྱི་རྒྱུད་དེ་ནི་མ་གཞི་ཅན་ལ་ང་ཚོ་འཁོར་བ་པ་ཡིན་དུས་ཁོང་ཁྲོ་དང་ཨ་ནི་ག་རེ་ཟེར་དགོས་ད་ལོག་ལྟ་དེ་དག་གི་ག་རེ་ཟེར་རང་བཞིན་ཡིན་དུས་ཙམ་པ་ལ་དེ་དག་གི་ཉེས་དམིགས་ཆེ་སོང་ནས། ད་ག་རེ་ཟེར་དགོས་དགེ་བ་བྱེད་ཡག་གི་བསོད་ནམས་དེ་ཚོ་ཚང་མ་ཉམས་འགྲོ་ནས་ཚེ་དེ་དག་ཟད་འགྲོ་ནས། སྲོག་ཀྱང་ཡང་ཟད་ཨ་ནི་སྡིག་པ་ཀྱང་ཡང་བསགས་དུས་ན་ཚེ་ཟད་འགྲོ་གི་ར། དེ་བཞིན་ཨ་ནི་བར་དུ་རྙེད་དཀའ་བའི་རེད། དེ་རེད་མ་གཏོགས་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་ཟེར་ན། བསྐལ་པ་སྟོང་དུ་བསགས་པ་ཡི། ཨ་ནི་རྗེས་ན་བདེ་གཤེགས་མཆོག་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཡང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་སོ་དེ་གསུངས་པ་ནང་བཞིན་རེད། ག་རེ་ཟེར་ན། བསྐལ་པ་མང་པོ་ཅིག་ལ་བསགས་པའི་དགེ་བ་དེ་ཚོ་ཡང་། ཨ་ནི་སྐད་ཅིག་གིས་ལངས་པའི་ཁོང་ཁྲོ་དེ་ཡིས་ཨ་ནི་མར་འཇོམས་འགྲོ་གི་ཡོད་རེད། དགེ་བ་མང་པོ་བསགས་པ་ལ་འཇོམས་བྱེད་ཀྱི་ཨ་ནི་ཉེས་དམིགས་དེ་ལ་ཆུང་ཆུང་ཅིག་མ་གཏོགས་ཡོད་དགོས་པ་རེད། དེ་ལྟར་སྤྱོད་ཡོན་གྱི་ག་རེ་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ལ་གསུངས་པ་ནང་བཞིན་རེད། དེ་ཡིན་དུས། ད་ཉམས་ལེན་བྱེད་ཡག་གི་སྙིང་པོ་བྱེད་ཡག་དེ་ཚང་མ་ཤེས་པ་ཞིག་ལ་ད་ཆོས་བྱེད་དགོས་རེད། ག་རེ་ཟེར་ན་ཨ་ནི་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་གསུངས་པ་བཞིན་དུ་དུས་སྐད་ཅིག་གཅིག་ལ་ཨ་ནི་ཡུད་ཙམ་དེ་ལ་ཡང་ཁོང་ཁྲོ་སྐྱེས། ཨ་ནི་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་དེ་ནི་འཇོམས་འགྲོ་གི་ཡོད་རེད། མི་ཁ་ཤས་དེ་ཨ་ནི་ཉི་མ་གཅིག་པོ་ཉི་མ་རྟག་པར་རེ་ཞིག་ད་ཁོང་ཁྲོ་ལངས་ཏེ་སྐྱེ་ཡ་ཡོད་རེད། ང་ཚོ་མ་ལ་དགེ་མི་ཤེས་ག་ཟེར་ད་བྱང་སྙིང་རྗེ་རྩ་བ་ནས་མེད་མཁན་རེད། ཉིན་རྟག་པར་རེ་ཞིག་ཁོང་ཁྲོ་དང་ཨ་ནི་ལོག་ལྟ་གི་དེ་ལ་བཤད་རེད། དེ་ཡ་ནི་ཐ་མ་ཐ་མའི་ལོ་པ་ཁོ་ཤི་ཡིན་དུས་ཡང་ཁོང་ཁྲོ་དབང་གིས་ཤི་འགྲོ་གི་ཟེར། ཁོང་ཁྲོ་དབང་གིས་ད་ཁྲོ་ཟེར་ཤི་འགྲོ་གི་ཟེར། ད་དེ་ནི་རེད། དེ་ཡིན་ད། ཨ་ནི་ལོག་ལྟ་ལ་སོགས་པའི་ཉོན་མོངས་པའི་ཉེས་དམིགས་ཤིན་ཏུ་ཆེ། ཨ་ནི་རྒྱུད་ཐུབ། དགེ་བ་བྱེད་ཡག་གི་ནི་སེམས་པ་དེ་ཕར་བརྗེད། མི་ཨ་ནི་གཞན་ག་ཟེར་བ་རང་གི་སྙིང་རྗེ་ལ་ཆགས་ཞེན་དང་། ཨ་ནི་གཞན་དགྲ་བོ་དེ་ཚོ་ལ་སྡང་སེམས་དེ་དག་རྐྱང་རྐྱང་སྐྱེས་ཏེ་ནི་ཨ་ནི་དགེ་བ་བྱེད་ཡག་གི་དུས་ཚོད་ཚང་མ་འདི་འཕྲོ་བརླག་བཏང་འགྲོ་གི་ཡོད། ད་དེ་རེད། ད་ག་རེ་ཟེར་བ་ད་དང་པོ་ཚུལ་ཁྲིམས་སྲུང་བའི་སོགས་བསོད་ནམས་ཀྱི་ཚོགས་སུ་གྱུར་པའི་དགེ་རྩ་སྣ་རེ་ཙམ་བསགས་ཡོད་པའི་དབང་དུ་བཏང་ཡང་། དེ་ནི་ཨ་ནི་དགེ་འབྲས་བདེ་འགྲོར་སྨིན་པ་དེ་དཀའ་མོ་རེད། ག་རེ་ད་ལྟ་སྐྱེ་བ་སྔ་མའི་ལ་ནི་ཚུལ་ཁྲིམས་དང་ཨ་ནི་ག་རེ་ཟེར་བ་དེ་ཉམས་ལེན་དེ་དག་མང་པོ་བྱས་ཡོད་ན་རྗེས་སུ་ཚེ་འདི་གི་ཐོག་ནས་ཉམས་ལེན་བྱེད་སྟངས་ཀྱི་མ་འགྲིག་ན། སྐྱེ་བ་ཕྱི་མའི་གི་བསགས་པའི་ཨ་ནི་བསོད་ནམས་དེ་ཚོ་ཡང་ང་ཟད་ཟད་རེ་འགྲོ་གི་རེད། དེ་ག་རེ་ཟེར་ན་མྱི་ཁ་ཤས་ཀྱིས་དཔེར་ན་གཤན་པ་ལྟ་བུ་ཅིག་ཡིན་ན་སྲོག་གཅོད་མཁན་ལྟ་བུ་ཅིག་ཡིན་ན། སྲོག་བརྒྱ་ལ་བསད་ནས་ད་ནང་ཁོ་ཤི་མེད་རེད། སྲོག་བརྒྱ་ལ་བསད་ཀྱི་དུས་ཁོ་ཤི་མེད། ཤི་མེད་ནི་ཁོ་གི་ད་ག་རེ་ཟེར་སྐད་ཆ་ཞིག་བཤད་ན། ད་ལས་རྒྱུ་འབྲས་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ག་རེ་ཟེར་ན་ཁོ་གིས་དེ་འདྲ་མང་པོ་བསད་ཡིན་ཏེ། ཁོ་ལ་གནོད་པ་གང་ཡང་འབྱུང་མ་སོང་ཟེར་ཞུ་བས། ག་རེ་ཟེར་ན་ཁོ་རང་གི་སྐྱེ་བ་སྔ་མའི་གི་བསགས་པའི་བསོད་ནམས་དེ་ཉིད་མང་པོ་ཡོད་པའི་རྒྱུ་མཚན་གྱིས། དེས་ད་ལྟ་སྡིག་པ་བསགས་ཡས་ཀྱི་ལས་འབྲས་དེ་མར་འབྱུང་མ་ཐུབ་རེད་མ་གཏོགས། ལས་འབྲས་དེ་མར་འབྱུང་རྒྱུ་དེ་ཤེས་ཀྱི་རེད། ལས་བསགས་པ་ལ་ཆུད་མི་ཟོས་ཞེས་དེ་ཟེར་རེད། ལས་བསགས་ཚར་ཡ་དེ་ག་ས་ག་ལ་འགྲོ་རྒྱུ་ཡོད་མ་རེད། རང་ཉིད་ལ་སྔར་ག་རེ་བསགས་ཡོད་ན་དེ་ནང་བཞིན་རང་ཉིད་ལ་འབྱུང་གི་རེད་ཟེར་ཞུས་རེད། དེ་ཡིན་དུས། དཔེར་ན་ག་རེ་དཔེ་ག་རེ་བཞག་ཟེར་ན་མི་གཅིག་གིས་ཆང་དམ་བེའུ་10འཐུང་གི་ཡོད་ན། དམ་བེའུ་དང་པོ་དེ་ཡིན་དཔེར་ན་ག་རེ་ཟེར་ད། ཕོར་པ་10འཐུང་གི་ཡོད་ན། ཕོར་པ་དང་པོ་དེ་གིས་ཁོ་ཆང་བཟི་གི་མ་རེད། གཉིས་པ་དེས་བཟི་གི་མ་རེད། ད་ཆང་དགུ་པ་དེ་ནས་སླེབས་ཡིན་དུས་ཕོར་དགུ་པ་དེ་སླེབས་ཡིན་ད་ཁོ་ཏིས་མ་དེ་རེད་འདུག་ད། ད་ཚང་མ་ཁོ་གི་བསམ་ཤེས་དེ་དག་མེད་ཟེར་དེ་རེད། ད་10པ་དེ་མཐོང་ཚར་དུས་ད་ཁོ་འགྲིག་འགྲོ་གི་རེད། དེ་ཡིན་དུས་དང་པོ་དེ་གཉིས་རིམ་པ་བཞིན་ནས་ཁོ་ཆང་གིས་བཟི་ཡོད་རེད་མ་གཏོགས་ཆང་10པ་དེ་གིས་ཁོ་ན་10པ་ཁོ་ན་དེ་གིས་བཟི་སོང་མ་རེད། དེ་ཡིན་དུས་ལས་རྒྱུ་འབྲས་ཡང་དེ་ནང་བཞིན་རེད། རིམ་པ་རིམ་པ་བཞིན་ཡོང་དགོས་རེད། སྡིག་པ་དེ་དགེ་བ་བསགས་ཡ་གི་དེ་ཟད་ནས་ཨ་ནི་སྡིག་པ་དེ་དག་རིམ་བཞིན་ཡོང་དགོས་མ་གཏོགས། སྡིག་པ་དེ་བསགས་ཚར་བ་ཉིད་ནས་ཨ་ནི། ག་ཟེར་ལས་འབྲས་དེ་འབྱུང་དེ་ཡང་དུས་ཐོག་ནས་འབྱུང་གི་ཡོད་མ་རེད། དེ་ཡིན་དུས། ལས་རྒྱུ་འབྲས་མེད་ཟེར་ཡ་དེ་ད་ལོག་ལྟ་རེད་བ། དེ་ཡིན་དུས་ལས་རྒྱུ་འབྲས་ཟེར་ཡ་དང་དེ་ནང་བཞིན་རེད། ཨོ་ད་དེ་རེད། ཨ་ནི་མཛོད་འགྲེལ་ལ་ག་རེ་ཞུས་ཟེར་ན་ལས་ཀྱི་སྐལ་བ་གཅིག་དགའ་དང་མྱོང་བ་གང་ལ་གོམས་པ། སྔོན་བྱས་གང་ཡིན་དེ་ཀུན་ལས། སྔ་མ་སྔ་མ་རྣམ་སྨིན་འབྱུང་། ཞེས་གསུངས་པ་བཞིན་དུ། ཨ་ནི་དཀར་ནག་གི་ལས་འབྲས་རང་ཉིད་ཀྱིས་སྔ་མ་དགེ་བ་བསགས་ཡོད་ན་འདྲ། ཨ་ནི་མི་དགེ་བ་བསགས་ཡོད་ན་འདྲ། ག་རེ་ཅི་བྱས་ན། ག་རེ་བསགས་མང་ན་ཅི་ཐོག་མར་འབྱུང་གི་རེད་རང་ཉིད་ལ། དཔེར་ན་ཁྱོད་རང་གིས་བྱང་ཆུབ་སེམས་ལ་ནི་གོམས་པ་སྐྱེ་ཡ་གི་དགེ་བ་ཞིག་བསགས་ཡོད་ན། དེའི་དགེ་བ་དེ་ཆུང་བ་དང་། ཨ་ནི་སྲོག་གཅོད་ཀྱི་ཨ་ནི་ག་རེ་ཟེར་དགོས་ད། མི་དགེ་བའི་ལས་ཀྱི་རྒྱ་ཆེན་པོ་ཅིག་ལས་ཡོད་ན། དང་པོ་ག་རེ་འབྱུང་དགོས་ཟེར་ན། མི་དགེ་བའི་ལས་ཀྱི་ཨ་ནི་འབྲས་བུ་དེ་འབྱུང་གི་རེད། དེ་ཡིན་དུས་དང་པོ་མི་དགེ་བའི་ལས་འབྱུང་གི་རེད། ལས་ག་རེ་ཅི་བྱས་ན་དང་པོ་དེ་འབྱུང་གི་རེད། ལྕི་བ་མཉམ་ན་གང་རུང་བ། དེ་ཡི་མཉམ་ལ་དམན་པོ་ཞེས་གང་སོགས། བདག་ལྟ་བུ་ཐ་མལ་པ་ཨ་ནི། ག་ད་དུད་འགྲོ་ཕན་ཆད་ཀྱི་དགེ་བའི་ལས་ལས། ཨ་ནི་ངན་འགྲོ་ཕན་ཆད་ཀྱི་ལས་ཤིན་ཏུ་ལྕི་བ་ཡིན་ན། ཕྱི་མའི་ཨ་ནི་དམྱལ་བ་ལ་འགྲོ་ཡ་མ་གཏོགས། ཡར་བདེ་འགྲོ་ལ་འགྲོ་ཡ་གི་ག་ཚོད་སྐབས་ཡོད་མ་རེད། བསོད་ནམས་ཡོད་མ་རེད། དེ་ག་རེ་ཞུས་པ་རེད་ཟེར་ན། དགེ་ལས་བདེ་འགྲོ་དམན་པར་དཀའ་བ་ཡིན་ནོ། ཨ་ནི་དེ་གསུངས་པ་ཡིན་ཏེ། ཨ་ནི་ག་ཚོད་དགེ་བའི་དེ་འདྲ། དགེ་བའི་འབྲས་བུ་བདེ་འགྲོ་སྟོང་འགྱུར་ལས་ནི་ལྷག་པ་ཞིག་རེད། ལྷག་པ་ག་རེ་ཟེར་ན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་གིས་ཚེ་འདི་ཡི་དབུལ་བ་སེལ་བ་དང་ཨ་ནི་གི་རུས་པ་རང་ཉིད་ཀྱི་འདོད་པའི་དོན་སྒྲུབ་པ་ཙམ་གྱིས་མ་གཏོགས། གཏན་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དང་། ཨ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་དང་ལུས་རྟེན་བཟང་པོ་གི་རྟེན་དེ་ཉིད་སྒྲུབ་བྱེད་ཀྱི་རྒྱུ་དེ་དག་ཁོ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས། དེ་དལ་བ་བརྒྱད་དང་འབྱོར་པ་བཅུ་དང་ལུས་རྟེན་བཟང་པོ་འདི་ཉིད་ཀྱིས་ཚངས་པ་དང་དཔེར་ན་ཚངས་པ་དང་བརྒྱ་བྱིན་འཇིག་རྟེན་པའི་ཨ་ནི་ལྷ་ཆེ་འབྲིང་ཞིག་ཡིན་ན་དེ་གི་ལུས་རྟེན་སྒྲུབ་ནུས་པ་མ་ཟད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞི་བའི་དབུས་སུ། ཨ་ནི་ག་ཟེར་བསྐལ་པ་དང་། བསྐལ་པའི་བར་དུ་སྙོམས་པར་འཇུག་པའི་དགྲ་བཅོམ་པའི་གོ་འཕང་ཡང་། སྒྲུབ་དགོས་པ་ཡིན་ན་ཡང་། ཨ་ནི་ལུས་རྟེན་འདིའི་ཐོག་ལ་སྒྲུབ་ནུས་ཀྱི་རེད། དེ་ཙམ་དུ་མ་ཟད། སྙིགས་དུས་ཀྱི་ད་ལྟ་དུས་ཚོད་འདིའི་ནང་ནས་སྙིགས་དུས་ཀྱི་ཚེ་ཐུང་འདིའི་ནང་ནས་ཨ་ནི་ཟུང་འཇུག་རྒྱལ་བའི་རྡོ་རྗེ་འཆང་གི་གོ་འཕང་སྒྲུབ་ན་ཡང་། ད་རྟེན་འདིའི་ཐོག་ནས་སྒྲུབ་ནུས་ཀྱི་རེད། དེ་ཡིན་དུས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་ཡ་དེ་གིས་དེ་ལྟར་སྒྲུབ་ནུས་ཀྱི་མ་རེད། དེ་ཡིན་དུས་ང་ཚོ་གི་ལུས་རྟེན་འདི་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་ནི་ག་ཟེར་ད་རིན་ཐང་ཆེ་བ་ཞིག་རེད་ཟེར། ད་དེ་རེད། ད་གཉིས་པ། ད་ལྟ་གོང་ནས་ཨ་ནི་ས་བཅད་ཁ་ཤས་དྲངས་ཡོད། དེའི་ནང་ནས་འཆི་བ་མི་རྟག་པའི་ཨ་ནི་ཆོས་བསམ་པ་དེ་ལ་འཆི་བ་དགུ་ཕྲུགས་སུ་བསམ་པ་དང་། བསམ་པ་སོགས་ཨ་ནི་མང་པོ་ཡོད་པ་ཡིན་ནའི་ད་དེ་རིང་ཡང་བར་འདི་དུས་ཙམ་ཞིག་ཞུས་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཞལ་ནས། ཚེ་ནི་གནོད་པ་རླུང་གིས་བཏབ་པ་ཡི། འཆི་བའི་ཆུ་བོ་ཡོད་ཀྱང་མི་རྟག་ན། དབུགས་འབྱུང་ཉིད་ཀྱི་ལོག་པ་ལས། ཆོས་སྒོ་གང་ལ་དེ་ནི་ངང་ཚུལ་ཅི། ཞེས་གསུངས་པ་ལྟར། ཨ་ནི་ང་ཚོ་ཚེ་འདི་ད་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ཚེ་འདི་ཉིད་ད་ལྟ་གོང་ལ་ཞུས་པ་ནང་བཞིན་འཆི་སླ་མོ་ཞིག་རེད། ག་རེ་ཟེར་ན། རླུང་གིས་བཏབ་ག་ཟེར་ད་རླུང་ཡོད་པའི་ཨ་ནི། རླུང་ཡོད་པའི་ས་ཆ་གི་ད་ག་ཟེར་དགོས་རེད། ཆུ་གི་ཐོག་ནས་ཨ་ནི་ཆུ་ཡི་ལྦུ་བ་ནང་བཞིན་རེད། ཆུ་ཡི་ལྦུ་བ། ཆུ་ཡི་ལྦུ་བ་ཟེར་ཡིན་དུས་གཏིང་ལ་གནས་ཡ་ཅིག་མ་རེད་བ་རེད། ད་ལྟ་འཇིག་འགྲོ་གི་ཅིག་ར། དེ་ནང་བཞིན་ང་ཚོ་གི་ལུས་རྟེན་འདི་ཡང་ཨ་ནི་ཆུ་རླུང་གི་སྟོབས་ཀྱི་ནང་ནས་ཨ་ནི་ཆུ་ཡི་ལྦུ་བ་ནང་བཞིན་རེད། ག་རེ་ཟེར་ན། ཆུ་ཡི་ལྦུ་བ་དེ་ལ་ཨ་ནི་རླུང་གིས་གནོད་ཀྱི་ཡོད། ང་ཚོ་དེ་ལ་དཔེ་དང་འདྲ་བའི་ཅིག་ག་རེ་ཟེར་ན་ལུས་རྟེན་འདི་ཡི་ཐོག་ནས་ཨ་ནི་ནད་དང་། ཨ་ནི་གདོན་དང་བགེགས་ལ་སོགས་པའི་འཆི་རྐྱེན་མང་པོ་ཞིག་ཡོང་གི་ཡོད། དེ་དག་མང་བའི་རྒྱུ་མཚན་གྱིས་ཨ་ནི་འཇིག་སླ་མོ་ཞིག་རེད། ད་དེ་རིང་འདི་འདྲའི་ཞིག་རྙེད་པ་འདི་ཡང་དལ་འབྱོར་གྱི་མི་ལུས་ཨ་ནི་ལན་གཅིག་ཙམ་ཉམས་པ་འདི་ཡང་ཡུན་རིང་དུ་གནས་པའི་སྐབས་མེད། ཨ་ནི་རྒྱུ་མཚན་གྱིས་ད་ཆོས་རྣམ་པར་དག་པ་ཞིག་སྒྲུབ་དགོས་རེད་མ་གཏོགས། ཆོས་དེ་ནས་ངས་སང་ཉིན་བྱེད་ཆོག་གནངས་ཉིན་བྱེད་ཆོག་ཟེར་ནས་བསྡད་དེ་ན། ད་རང་ཉིད་ཀྱིས་རང་ཉིད་མགོ་སྐོར་བཏང་བ་རེད། ད་ཅི་ཁ་ནས་འདྲ་ཅིག་བྱས་ཡོད་ན་ད་དོ་དགོང་རེད་མ་སོང་། ད་དེ་རིང་རེད་མ་སོང་སང་ཉིན་བཤད་དགོས་ཟེར་ཅིག་བསམ་སོང་ན་ད་རང་ཉིད་ལ་ནི་ལྷོད་པ་རེད། རང་ཉིད་དམྱལ་བ་འགྲོ་ཡ་གི་རྒྱུ་བསགས་པ་རེད་དེ། དེ་ཡིན་དུས་ཆོས་སང་ཉིན་བཤད་བྱ་དང་ཨ་ནི་གནངས་ཉིན་བཤད་བྱ་སྙམ་ནས་བསྡད་པ་དེ་རང་ཉིད་ལ་དེ་ལ་ལྷོད་ཚར་བ་ཞིག་ཡོད་མ་རེད། དེ་ག་རེ་ཟེར་ན་ཇི་སྐད་དུ། དེ་ལ་འཇིག་རྟེན་ཕྱི་མའི་ནི་སྔོན་ནས་གང་ཡང་ཆ་མ་ཞིག་སང་གི་དེ་ནི་མི་སྨྲ་བ་ཕྱི་མའི་དེ་ནི་འབད་པ་རེད། དེ་ནང་བཞིན་རེད། ག་རེ་ཟེར་ན་ཆོས་བྱེད་མཁན་ཆོས་པ་དེ་དག་གིས་ག་རེ་ཅིག་ལས་ན་ཡང་ད་ལྟའི་དེ་རིང་གི་བསམ་བློ་དང་སང་ཉིན་གྱི་བསམ་བློ་ཅིག་ནི་བཏང་གི་མ་རེད། ང་ཚོ་ནང་བཞིན་ཚེ་ཕྱི་མའི་གི་བསམ་བློ་ཅིག་བཏང་དེ་གི་དེ་ཡིན་དུས་ཕྱི་མའི་གི་དེ་ལ་འབད་པ་བྱེད་དགོས་རེད། ཕྱི་མའི་དེ་ལ་འབད་དགོས་རེད་ཟེར་གསུང་གི་རེད། དེ་ནང་བཞིན་རེད། དཔེར་ན་ག་རེ་ཟེར་ན། དེ་རིང་འཇིག་རྟེན་མི་ཡུལ་དུ་གནས་ནས། ཨ་ནི་ང་ཚོ་ལྟ་བུ་ཞིག་དེ་རིང་འཇིག་རྟེན་མི་ཡུལ་དུ་གནས་ནས། ཨ་ནི་མི་དང་ཕན་ཚུན་བར་ལ་སྐད་ཆ་བཤད་ནས་བསྡད་དེ་ན་ཡང་སང་ཉིན། སང་ལོ་ག་ཚོད་ཅིག་ལ། ད་ཁོས་བཤད་ཚར་རེད། ཚེ་འདས་དེ་དང་དེ་ཞིག་ཨ་ནི་ག་རེ་ཟེར་ད་ང་ཚོ་འདས་པ་ཟེར་གི་ར། འདས་པ་དེ་དང་དེ་ཞིག་ཟེར་དགོས་རེད་མེད་ཡང་མང་པོ་ཡོད་རེད། དེ་ཡིན་དུས། དེ་རིང་འདི་ནས་ད། འདི་ནས་མི་མང་པོ་ཕལ་ཆེར་མང་པོ་འཛོམས་ཡོད་རེད། འདི་ད་ཡང་ལོ་100གི་རྗེས་ལ་ཚང་མ་འདི་ཤི་འགྲོ་གི་ར་རེད། དེ་ཡིན་དུས། དེ་རིང་འདི་ནས་ཚང་མ་ནི་མི་ཡི་གྲས་ནས་མི་སྐད་མ་ནས་འདི་ནས་བསྡད་ཡོད། སང་ལོ་ད་ཚོད་ཨ་ནི་ད་ག་ཚོད་ལོ་100གི་མཚམས་ཅིག་ལ། ང་ཚོ་ཚང་མ་དེ་ཚེ་འདས་དེ་དང་དེ་ཟེར་ན་ནི་ལོ་རྒྱུས་ཀྱི་གཞི་ལྟ་བུ་ཆགས་འགྲོ་གི་ཡོད་ད། ཚང་མ་ཤི་ཚར། དེ་ཡིན་དུས་རང་གི་གཉེན་ཉེ་འབྲེལ་དེ་ཚོ་ཡང་སང་ཉིན་གནངས་ཉིན་ཅིག་ལ། རང་ཉིད་ད་ལྟ་མི་ཡི་གནས་དེ་རེད། སང་ཉིན་གནངས་ཉིན་ཅིག་ལ་ག་ཟེར་ད་ཁ་ནས་མ་ནས་ད་མི་ནས་ཅི་མ་ལྟར་ཤི་ནས། རང་ཉིད་ཀྱི་གཉེན་ལ་རང་ཉིད་ཀྱི་ཕུང་པོ་གཉེན་ལ། ད་ག་ཟེར་དགོས་རེད། ང་ཡོད་མེད་ཧ་གོ་གི་མ་རེད། ཐག་ཆོད་གི་མ་རེད། དེ་ཡིན་དུས་ད་ཚང་མ་གིས་དེ་བསམ་ནས་རང་ཉིད་ཤི་ཡ་དེ་ཉིད་ལ་འཇིགས་སླ་མོ་ཞིག་རེད་འདུག་ཤི་སླ་མོ་རེད་འདུག་བསམ་ནས་བསམ་བློ་དེ་ཡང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 ་བསམ་བློ་བཏང་ན། དེ་ནང་གི་སེམས་ནང་ནས་རང་ཉིད་ཀྱི་རྒྱུད་ལ་འོ་ད་ཆོས་བྱ་དགོས་ནི་མ་གཏོགས། རང་ཉིད་དཔེར་ན་ག་ཟེར་དགོས་དེ་རྟག་པར་གནས་མཁན་ཅིག་རེད་མི་འདུག་ཟེར། ད་ལྟ་ནས་མདོ་མཛངས་བླུན་ནང་ནས་མང་པོ་གསུངས་ཡོད་རེད་དེ་ད། དེ་ཡིན་དུས་ཚང་མས་ཀྱི་ད་བར་འབྲུ་ཚ་དེ་ལྟ་གི་རེད་མ་གཏོགས་ད་བོད་རིགས་ཡིན་ཞུ་ཡ་འདི་ཚོ་ཡོད་མ་རེད། དེ་ཡིན་དུས། ཚེ་དེ་ནས་ཡུན་རིང་པོ་མིན་པ་དང་གཏན་མེད་ཡིན་པ་དང་འདི་དག་བསམ་བློ་བཏང་ནས་མ་གཞི་ནས་ཆོས་ཐམས་ཅད་རྟེན་འབྲེལ་གྱི་རང་བཞིན་གྲུབ་པ་ཡིན། ང་ཚོ་དེ་ག་དེ་ན་ཡོད་ལ་དེ་ཕུང་ལོ་དེ་ན། སྐྱེས་པའི་ཐ་མ་འཆི་བ་དང་བསགས་པའི་ཐ་མ་ཟད་པ་ཡིན། དེ་ཡིན་དུས་ཡར་སྐྱེས་དེ་ནས་ང་ཚོ་ཡར་དང་པོ་སྐྱེ་གི་རེད། དེ་ཡིན་ན་རྗེས་ལ་ཤི་བ་དེ་ཐག་ཆོད་ཡོད། ཨ་རེད། སྔར་ཡར་བསགས་པ་དེ་ཡང་རྗེས་ལ་ཟད་དགོས་པ་དེ་ཆོས་ཉིད་རེད། དེ་འཇིག་རྟེན་ཆོས་ཉིད། དེ་ཡིན་དུས་འདུས་བྱས་ཚང་མ་དེ་ཟག་བཅས་ན་ག་རེ་ཟེར་དགོས་རེད། མི་རྟག་པ་ཡིན་དུས་ཚང་མ་ད་ལྟ་ད་ལྟ་ལ་འགྱུར་འགྲོ་གི་ཡོད་རེད། དེ་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་དེ་དག་ལ་བསམ་བློ་བཏང་ནས་ཆོས་དེ་ཉིད་ད་ལྟ་ཉིད་དུ་འགྲོ་དགོས་འདུག་མ་གཏོགས་སང་ཞག་གནངས་ཞག་ནང་ནས་ཨ་ནི་རྟག་འཛིན་གྱི་དབང་དུ་སོང་ན། ད་ཨ་ནི། ད་ག་རེ་ཟེར་དགོས། ད་ཆོས་བཤད་ཡག་གི་དུས་ཚོད་ཡོང་གི་མ་རེད། དེ་ནི་ད་ཚར་གི་རེད། དེ་ཡིན་ནི་ད་དེ་ལ་རྟག་འཛིན་གྱི་དབང་དུ་མ་སོང་བ་དེ་གལ་ཆེན་པོ་ཅིག་རེད། ད་རྩ་བའི་ས་བཅད་གཉིས་པ་ནི་ངེས་འབྱུང་གི་བསམ་པ་དེ་ལ། ཚེ་འདིའི་ཐོག་ནས་སྣང་ཤས་ལྡོག་ཚུལ་དང་ཚེ་ཕྱི་མའི་སྣང་ཤས་ལྡོག་ཚུལ་གཉིས་ནང་ནས། ད་ཚེ་ཕྱི་མའི་སྣང་ཤས་ལྡོག་པའི་ཚུལ་དེ་རེད། རྩ་བ་ལས། ལས་འབྲས་མེད་ལ་འཁོར་བའི་སྡུག་བསྔལ་ལ། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་ཞེས་པ་དེ། ད་འདི་གི་དོན་ནི། ལས་དགེ་སྡིག་ལས་འབྲས་བུ་བདེ་སྡུག་སོ་སོར་འབྱུང་བ་ནི་མི་སླུ་བ་མི་འཆོལ་གྱི། ལས་དགེ་བ་བསགས་པ་ལ་ནི་འབྲས་བུ་དགེ་བ་འབྱུང་གི་རེད་དེ། ལས་མི་དགེ་བ་བསགས་པ་ལ་འབྲས་བུ་ནི་སྡུག་བསྔལ་འབྱུང་གི་རེད། དེ་མི་འཆོལ་བའི་དེ་ག་རེ་ཟེར་གི་ད། ཁོ་འཇིག་རྒྱུ་མེད་པ་ཞིག་དེ་ད་ག་རེ་ཟེར་གི་སླུ་བ་མེད་པ་ཞིག་རེད་ཟེར། དེ་བཞིན་དུ་ལས་ངན་གྱི་དབང་གིས། ད་ཁམས་གསུམ་འཁོར་བའི་གནས་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་ཟེར། མ་འདས་པ་ཡིན་པ་རེད་ཟེར་ན་དེ་ཡིན་ན་འགྲིག་གི་མ་རེད་ཟེར་ཏེ། ད་རང་ཡུལ་གང་དུ་སྐྱེས་ན་ཡང་། ད་རྟེན་ག་རེ་བླངས་ན་ཡང་། ཁམས་གསུམ་འཁོར་བ་འདི་ཡི་ཐོག་ནས་རྟེན་ག་རེ་བླངས་ན་ཡང་། ཨ་ནི་ས་གནས་གང་དུ་སྐྱེས་ན་ཡང་། ད་ག་རེ་ཟེར་དགོས་རེད། རྒྱུ་ཕྱུག་པོ་དང་རྒྱུ་དབུལ་པོ་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་ཡིན་དུས་ཙམ་པ་ལ། སྡུག་བསྔལ་མིན་པའི་བདེ་བ་ཟེར་དེ་རྩ་བ་ནས་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་དེ་ནི། ང་ཚོ་ལྟ་བུ་ཅིག་ཡིན་ན། སངས་རྒྱས་བཅོམ་ལྡན་འདས་དེ་ནི་གནའ་སྔ་མོ་སྔ་མོ། ད་ག་ཟེར་ད་ལོ་མང་པོ་གི་སྔོན་ལ་རྒྱལ་པོ་གི་རྒྱལ་སྲས་ར་རྒྱལ་སྲས། རྒྱལ་སྲས་ཟེར་དུས་ལ་ད་དེ་ནི་ཞིག་དེ་ན་གྲྭ་བ་གི་མཚན་ཉིད་ཚང་གི་མ་རེད། མ་གཞི་གྲྭ་བ་མཚན་ཉིད་དེ་ཧ་མ་གོ་ན། གྲྭ་བ་དེ་ཅི་གྲྭ་བ་ཤེས་མ་ཤེས་པའི་ག་ཟེར་ད་ཕན་ཏིག་ཙམ་ཡོད་ཀྱི་མ་གཏོགས་གྲྭ་བ་གི་མཚན་ཉིད་དང་གྲྭ་བ་གི་བསྲུང་བྱ་དང་སྤང་བྱ་དེ་ཚོ་ཧ་མ་གོ་ན། དེ་གྲྭ་བ་ཞིག་དེ་དོན་ཅིག་ཡོད་མ་རེད། དེ་ནི་གྲྭ་བ་ཞིག་གི་ག་ཟེར་ད་དེ་དག་ཧ་གོ་དགོས་རེད། དེ་ཡིན་དུས་རང་ཉིད་ཀྱི་གནས་གང་དུ་སྐྱེས་ཀྱང་། རྒྱུ་ཕྱུག་པོ་དང་རྒྱུ་དབུལ་པོ། ད་རྒྱ་ནག་ནང་བོད་ས་ཆ་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་མ་གཏོགས་ཡོད་མ་རེད། བསམ་བློ་ཆུང་ཆུང་བཏང་ན། བསམ་བློ་ཆེན་པོ་བཏང་ན་འཁོར་བ་འདི་ཡི་ཐོག་ནས། ད་ག་ཟེར་དགོས་ར་ནི། འགྲོ་བ་རིགས་དྲུག་གི་རྟེན་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་མ་གཏོགས། ཁྱོད་རང་ལ་ནི་བདེ་བ་ཟེར་ཡ་དེ་ཉི་མ་གཅིག་ཉི་མ་གཅིག་གི་ཚེ་ཡང་ཡོད་མ་རེད། ད་སྐར་མ་གཅིག་ཙམ་ཡོད་ཀྱི་ར་དེ་སྐར་མ་གཅིག་ཙམ་ཡོད་ཀྱང་སྡུག་བསྔལ་གྱི་རང་བཞིན་རེད། འགྱུར་བའི་སྡུག་བསྔལ་ཟེར་དེ། ད་ལྟ་བདེ་བ་ཡོད་པ་ནང་བཞིན་གྱི་རྗེས་སུ་སྡུག་བསྔལ་འགྱུར་འགྲོ་གི་ཡོད་དེ། དེ་ལ་འགྱུར་བའི་སྡུག་བསྔལ་ཟེར། ད་འདི་ལྟར་ཡང་འོག་ལ་ཞུས་ཐུབ་པ་རེད། སྡུག་བསྔལ་གྱི་རང་བཞིན་ལ་མ་གནས་པའི་ཚུལ་རྣམས་འདི་ལྟར་ཡང་ཡང་དུ་བསམ་གྱི། ཡང་དང་ཡང་དུ་བསམ་བཏང་ན་ཨ་ནི་རང་ཉིད་ཀྱི་རྒྱུད་ལ་ད་ཆོས་བྱ་ཡག་གི་སེམས་ཅིག་ཡོང་གི་རེད་ཟེར། ད་བཅོས་པ་མ་ཡིན་པའི་སེམས་ཅིག་འབྱུང་གི་རེད་ཟེར། དེ་ཡིན་དུས་ད་ཚེ་ཕྱི་མའི་ལ་ཞེན་ནས། ད་ག་རེ་ཟེར་དགོས་རེད། ང་ཚེ་ཕྱི་མའི་ཨ་ནི་དམྱལ་བ་གི་སྡུག་བསྔལ་ལ་འགྲོ་ས་རེད། ཡང་བདེ་འགྲོ་གི་ལུས་རྟེན་ཅིག་བླང་དགོས་ས་རེད། ཡང་མིན་ན་ལྷ་གི་ལུས་རྟེན་ཅིག་བླང་དགོས་ས་རེད་བསམ་ནས་བསམ་བློ་བཏང་འགྲོ་ན། ཚེ་ཕྱི་མའི་གི་རྣམ་ཤེས་ལྡོག་ཐུབ་ཀྱི་མ་རེད་བ་རེད། དེ་ཡིན་དུས་ཚེ་ཕྱི་མའི་གི་རྣམ་ཤེས་ལྡོག་དུས་འཁོར་བ་སྡུག་བསྔལ་ཚང་མ་ལ་བསམ་བློ་བཏང་དགོས་རེད། ལྷ་གི་སྡུག་བསྔལ་དང་། ཨ་ནི་བདེ་འགྲོ་གི་སྡུག་བསྔལ་དང་། ངན་འགྲོ་གི་སྡུག་བསྔལ་དེ་དག་བསམ་བློ་བཏང་ནས། རྗེས་ལ་དེ་དག་ལ་སྐྱེ་འདོད་ཀྱི་བློ་དེ་ཕར་མེད་པ་རེད་འདུག་ར། སྐྱེ་འདོད་ཀྱི་བློ་མེད་དུས་ད་ཨ་ནི་སྐྱེ་འདོད་ཐར་པའི་གོ་འཕང་དེ་ནི་སྒྲུབ་འདོད་ཀྱི་ཨ་ནི་བློ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཚེ་ཕྱི་མའི་རྣམ་ཤེས་ལྡོག་ཚུལ་དེ་རེད་ད། ལྡོག་པར་བྱ་བའི་ཨ་ནི་ཐར་པ་འདོད་པ་དག་གིས་སྣང་ཤས་དེ་དག་ལྡོག་བྱའི་ཕྱིར། ད་ཐབས་གཉིས་པོ་དེ་ཉིད་ཨ་ནི་འབད་པ་བྱས་ནས་གོམས་པ་བྱེད་དགོས་པ་རེད། ད་འདིའི་གོང་ལ། རྐང་པ་འདི་སྐར་མ་དང་པོ་འདི་ཡིན། ད་ལྟ་འདི་རྩ་ཚིག་རྐང་པ་དང་པོ་འདི་གི་ལས་འབྲས་ཀྱི་འཁྲུལ་འཁོར་དང་། ཨ་ནི་འཁོར་བའི་སྡུག་བསྔལ་བསམ་པའི་ཚུལ་གཉིས་ཀ་བསྟན་གྱི་རེད་དེ། དང་པོ་བསྟན་གྱི་རེད། འདི་དང་པོ་དེ་ད་ག་ཟེར་འདི། ལས་འབྲས་ཀྱི་འཁྲུལ་འཁོར་དེ་ཡང་དབུ་མ་རིགས་ཀྱི་འཁྲུལ་བ་ལ་ག་རེ་ཞུ་དགོས་ཟེར་ན། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་བཞིན་ངན་འགྲོ་སྡུག་བསྔལ་ག་ས་ཐམས་ཅད་དུ། འདི་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དང་། ཞེས་གསུངས་པ་བཞིན་དུ། ག་རེ་ཞུ་དགོས་ཟེར་ན། བདེ་བའི་དངོས་པོ་ཐ་ན་སེམས་ཅན་དམྱལ་བར་སྐྱེ་བའི་དུས་སུ། ཨ་ནི་དགེ་བ་སྐད་ཅིག་ཙམ་འབྱུང་བ་དེ་ཡང་། སྔར་རང་ཉིད་ཀྱིས་བསགས་པའི་དགེ་བ་གི་ཨ་ནི་རྣམ་སྨིན་རེད་མ་གཏོགས། དམྱལ་བ་གི་སྡུག་བསྔལ་ནི་ཨ་ནི་ག་རེ་ཟེར་བ། དམྱལ་བ་གི་ཤི་ནས་ག་རེ་ཟེར་བ་ད། ལས་ལ་མ་བརྟེན་པའི་དགེ་བ་ཞིག་འབྱུང་གི་ཡོད་པ་རེད། དེ་ཡིན་དུས། ག་རེ་ཟེར་བ་ད་འདི། དཔེར་ན་བྱང་ཆུབ་སེམས་དཔའི་གཅིག་གི་རྒྱུད་ལ་ནི་སྡུག་བསྔལ་སྐད་ཅིག་ཙམ་འབྱུང་བ་དེ་ཡང་། སྔ་མའི་རང་ཉིད་ཀྱིས་བསགས་པའི་ནི་སྡུག་བསྔལ་དེ་རེད་མ་གཏོགས། ག་རེ་ཟེར་བ། མི་དགེ་བ་དེ་གི་འབྲས་བུ་རེད་མ་གཏོགས། དགེ་བ་ལས། དགེ་བ་གི་ཨ་ནི་ག་རེ་ཟེར། རྒྱུ་དགེ་བ་ལས་འབྲས་བུ་མི་དགེ་བ་འབྱུང་བ་དེ་གནས་མེད་པ་དང་ནི་གཏན་མེད་པ་ཞིག་རེད། དེ་རེད་ད། དེ་ཡིན་དུས་རང་ཉིད་ཀྱིས་ག་རེ་བྱས་ན་ཡང་། དུས་ག་རེ་གང་དུ་གནས་ན་ཡང་། ཡུལ་གང་དུ་གནས་ན་ཡང་། དགེ་བ་ཅུང་ཟད་ཙམ་བྱུང་བ་དེ་ཡང་སྔ་མའི་གི་བསོད་ནམས། ལས་དགེ་བ་བསོད་ནམས་དབང་གིས་བྱུང་བ་རེད། ཚེ་ཕྱི་མའི་སྡུག་བསྔལ་ག་འདྲ་ཞིག་བྱུང་བ་དེ་ན་ཡང་རང་ཉིད་ཀྱི་ཚེ་སྔ་མའི་དེ་ཨ་ནི་ག་རེ་ཟེར་གི་ད། མི་དགེ་བ་ག་རེ་བསགས་ཡོད་པ་དེ་གི་འབྲས་བུ་རེད་མ་གཏོགས། གཞན་ཨ་ནི་རྒྱུ་མེད་རྐྱེན་མེད་ཀྱི་བྱུང་བསྡད་ཡ་ཅིག་ཡོད་མ་རེད། ཨོ་ཡ། ད་གཉིས་པ་འཁོར་བའི་སྡུག་བསྔལ་བསམ་པ་དེ་ལ་ཨ་ནི། སྤྱི་དང་བྱེ་བྲག་གཉིས་ཡོད་པ་ནང་ནས་དང་པོ་འཁོར་བའི་སྡུག་བསྔལ་སྤྱི་བསམ་པ་དེ་ག་རེ་ཟེར་ན། ད་དེར་ཕར་མདོར་བསྡུས་ཙམ་གྱི་རག་དེ་ལ་སྡུག་བསྔལ་བརྒྱད་བསམ་པ་དང་ཨ་ནི་སྡུག་བསྔལ་དྲུག་བསམ་པ་དང་སྡུག་བསྔལ་གསུམ་བསམ་པ་སོགས་མང་དུ་ཡོད་དེ། ཡིན་ན་ཡང་དེ་ལམ་རིམ་ལ་ཨ་ནི་ལམ་རིམ་བྱང་ཆུབ་ལམ་རིམ་ཆེན་མོ་ལས་བརྒྱད་ཡིན་ན་བརྒྱད་ཀྱི་བྱེ་བ་བསྟན་ཡོད་དེ། དེ་རེད། ད་དུས་ཚོད་ད་མདོར་བསྡུས་ཙམ་གྱི་ཞུས་སོང་བ་ཡིན་ན། ལས་ངན་གྱི་དབང་གིས་སྐྱེ་བ་བླངས་ཕྱིན་ཆད་ཀྱི་ཨ་ནི་དེ། ད་འགྲོ་བ་རིགས་དྲུག་པོ་འདིའི་ཐོག་ནས་ལས་ངན་གྱི་དབང་གིས་སྐྱེ་བ་བླངས་ཕྱིན་ཆད་དེའི་ཐོག་ནས། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་རང་བཞིན་ནས་ཡོད་དེ་རེད། ཁ་ཤས་ཅིག་ལ་ཡོད་པ་ཞིག་དང་མི་ཁ་ཤས་ཅིག་ལ་མེད་པ་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་རང་ཉིད་སྐྱེས་པ་ཉིད་ནས་བཟུང་ནས་ད་སྡུག་བསྔལ་ཅིག་ཡོད་རེད། གང་ཡིན་ན་ཅིག་མི་བདེ་ན་རང་ཉིད་ལ་ཡང་ངོ་བོ་ཡང་འདྲིས་སྲིད་པ་ནང་བཞིན་སྡུག་བསྔལ་ཅིག་ཡོད་རེད། དེ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། ད་དེ་མི་ལ་ཡོད་པ་དང་ལྷ་ལ་ཡོད་པ་ཁྱད་པར་ཤེས་ཡ་ཡོད་པ་དེ་ཚང་མ་ལ་ཡོད་རེད། གནས་གང་དུ་སྐྱེས་ཀྱང་ད་ལྟ་གོང་ལ་ཞུས་པ་ནང་བཞིན་གནས་གང་ལ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་རེད། ལུས་ཇི་འདྲ་ཅིག་བླངས་ན་ཡང་སྡུག་བསྔལ་གྱི་ཕུང་པོ་ལས་མ་འདས་པ་ཞིག་རེད། རང་ཉིད་ཀྱི་ཨ་ནི་ད་ག་རེ་ཟེར་དགོས། དུད་འགྲོ་གི་ལུས་རྟེན་ཅིག་བླངས་ན་འདྲ། མི་གི་ལུས་རྟེན་ཅིག་བླངས་ན་འདྲ། ཚང་མ་དེ་ལ་སྡུག་བསྔལ་འབྱུང་གི་ཡོད། ཨ་ནི་ན་ཚ་འབྱུང་གི་ཡོད། ཁ་ཤས་ན་གི་ཡོད། ཁ་ཤས་ཚ་གི་ཡོད། དེ་ཡིན་དུས་ཚང་མ་ལུས་རྟེན་ག་རེ་ཞིག་བླངས་ནས་སྡུག་བསྔལ་གྱི་ཨ་ནི་ལུས་ཕུང་དེ་རེད། ད་འདི་ད་ལྟ་འདི་ངས་ཞུས་པ་ནང་བཞིན་ཚུལ་འདི་ལ་དགོངས་ནས་ཨ་ནི་རྒྱལ་མཆོག་བསྐལ་བཟང་རྒྱ་མཚོ་གིས་ག་རེ་གསུང་གི་རེད་ཟེར་ན། ཁམས་གསུམ་གྱི་གནས་གང་ལ་ཡང་བློས་ཐུབ་པའི་དགེ་བ་ཅང་མ་མཆིས། སྡུག་སྣ་དགུ་འཛོམས་པའི་བཙོན་ར་ལ། ཞེས་བློ་གཏད་འདོད་པ་ཤིན་ཏུ་འཁྲུལ་ཟེར། ག་རེ་ཟེར་ན། ཁམས་གསུམ་འཁོར་བ་འདིའི་ཐོག་ནས་གནས་ནས་ཨ་ནི་བློ་བདེ་པོ་ཞིག་ང་བདེ་པོ་ཡིན། ང་ཅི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 ་ཡིན་ཟེར་ནས་མ་བསྡད་ཟེར། ག་རེ་ཟེར་ན་ང་ཚོ་བཙོན་ར། སྡུག་སྣ་དགུ་འཛོམས་པའི་བཙོན་ར་ནང་ནས་སྡོད་པ་ནང་བཞིན་རེད། ལུས་པོ་ལ་ཚ་གྱང་ཡོད་པ། སེམས་སྡུག་བསྔལ་ཡོད་པ་དེ་ནང་བཞིན་བྱས་ན་གནས་འདིར་ཁྱོད་སྐྱིད་པོ་བདེ་བ་ཞིག་རེད་ཞིག་ཡོད་མ་རེད། དེ་ཡིན་དུས་ཁྱོད་རང་གི་སྐྱིད་པོ་བདེ་ཡག་གི་སེམས་སྐྱེ་ཡག་གི་འཁྲུལ་འདུག་ཟེར། ད་ཁྱོད་རང་འཁྲུལ་གི་འདུག་ཟེར། དེ་ནི་རྒྱལ་སྤྱི་སྤྱི་ཁ་སོགས་དེ་གསུངས་ཡོད། ད་གཉིས་པ། བདེ་འགྲོ་གི་སྡུག་བསྔལ་བསམ་པ། ད་ག་ཚོད་འདི་ད་ལྟ་གོང་ལ། ངན་འགྲོ་གི་བདེ་འགྲོ་ཟེར། ད་བདེ་འགྲོ་དེ་ར་རེད། འདི་ག་ཚོད་འདི་འཁོར་བ་སྤྱི་ཡི་སྡུག་བསྔལ་དེ་འགྲོ་ཚར་ནས་ད་བྱེ་བྲག་སྡུག་བསྔལ་དེ། བྱེ་བྲག་སྡུག་བསྔལ་བསམ་པ་དེ་ལ། བདེ་འགྲོ་གི་སྡུག་བསྔལ་བསམ་པ་དང་ངན་འགྲོ་གི་སྡུག་བསྔལ་བསམ་པ་གཉིས་ཡོད། ད་དེ་ལ་མ་གཞི་བསྐྱར་དུ་བར་རེ་རེ་ནས་ཞུ་དགོས་དེ་ཡིན་ནས་ད་ཞུ་ཡག་གི་དུས་ཚོད་ཡོད་ས་མ་རེད། དེ་ཡིན་དུས། དཔེར་ན་མི་རྟག་པ་ལ་མཚོན་ན། བདེ་འགྲོ་གསུམ་གྱི་ནང་ནས་མི་རྟག་པ་ལ་མཚོན་ན། སྐྱེ་རྒ་ན་འཆི་ཡི་སྡུག་བསྔལ་དང་མི་དེ་ལ། ཨ་ནི་གཉིད་སྟུག་པོ་དང་བྲལ་བའི་སྡུག་བསྔལ་དང་། དགྲ་མི་སྡུག་པར་འཕྲད་པའི་སྡུག་བསྔལ་དང་། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པའི་དངོས་པོ་ཐོག་ཏུ་ལྷུང་བའི་སྡུག་བསྔལ་འདི་དག་རིམ་པ་མང་པོ་ཞིག་ནས་ཡོང་གི་ཡོད་རེད། ད་འདི་དག་བར་རང་ཉིད་མི་ཡིན་དུས་ཚང་མ་ལ་མཐོང་ཆོས་ཤིག་འགྱུར་གྱི་ཡོད་ར། ད་མི་ཡི་སྡུག་བསྔལ་འདི་ཚོ་རང་ཉིད་ཚང་མ་ད་འདིར་འདི་ཚང་མ་མི་རེད། ཚང་མ་ཧ་གོ་གི་ཡོད། ད་མི་ཡི་སྡུག་བསྔལ་ཟེར་ཡ་དེ་ཅི་འདྲ་ཡིན་ཟེར། རང་ཉིད་ལ་ག་འདྲ་འབྱུང་གི་འདུག་ཨོ་གལ་སྲིད་ད་འདོད་པའི་དངོས་པོ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ་ཟེར་དུས་རང་ཉིད་ལ་གང་འདོད་ཡ་གི་བཙལ་གི་ཡོད་ད། ང་ལ་དེ་དགོས་དྲན་གྱི་ཡོད། འདི་དེ་དྲན་དེ་དྲན་ཡོད། དེ་ཡིན་ན་མཐའ་མ་མཐའ་མ་ལ་ཐུག་གི་ཡོད་མ་རེད། རང་ཉིད་ལ་ཐུག་གི་ཡོད་མ་རེད། དེ་འདི་ཡང་སྡུག་བསྔལ་ཞིག་འབྱུང་གི་ཡོད། རང་ཉིད་ལ་མི་འདོད་དང་ནི་མི་དགོས་ཡག་གི་རྒྱུ་དེ་ཚོ་ཡང་མ་རྙེད། ཨ་ནི་རང་ཉིད་ཀྱི་རྩ་མ་འགྲོ་ན་ཡང་རང་ཉིད་དུས་ཐོག་ཏུ་ལྷུང་ཡོང་གི་ཡོད། དཔེར་ན་ག་རེ་ཟེར་ན་རང་ཉིད་ཀྱི་ནད་ན་ཡག་དང་དེ་ཚོ་ཅི་དྲན་གྱི་ཡོད་མ་རེད། ན་དྲན་གྱི་ཡོད་མ་རེད། ཡིན་ན་ནང་གི་ཚིག་ཡོང་གི་ཡོད། དེ་ཡིན་དུས་མི་འདོད་པའི་དངོས་པོ་དེ་དག་ཐོག་ཏུ་ལྷུང་གི་ཡོད་རེད་ལ། འདོད་པའི་དངོས་པོ་དེ་དག་བཙལ་ཀྱང་རྙེད་ཀྱི་ཡོད་མ་རེད། ཨ་ནི་དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་དུས། རང་ཉིད་ཀྱི་དགྲ་དང་ཨ་ནི་རང་ཉིད་ལ་མི་མཐུན་པ། རང་ཉིད་ལ་ག་རེ་ཟེར་ད་གནོད་བྱེད་ཀྱི་དེ་ཚོ་དེ་རྟག་པར་རིགས་ཀྱིས་འཕྲད་ཀྱི་ཡོད་ད། གཉིད་སྟུག་པོ་དང་བྲལ་བའི་སྡུག་བསྔལ་ཟེར་དུས་རང་ཉིད་ཀྱི་གཉེན་ཉེ་འབྲེལ་ཕ་མ་དེ་ཚོ་ཚང་མ་དེ་རང་ཉིད་ལ་རང་ཉིད་ཀྱི་ཁ་བྲལ་རོགས་བྱེད་བསམ་གྱི་ཡོད་མ་རེད། ཁ་བྲལ་རོགས་མ་བསམ་ན་ཡང་ཁ་བྲལ་འགྲོ་གི་ཡོད། དེ་ནི་ངོས་ཚང་མ་དེ་ངོས་ནས་དགའ་དང་ནི་སྡུག་བསྔལ་ཞིག་བསྡད་ཀྱི་ཡོད་ར་རེད། དེ་ནི་མིའི་སྡུག་བསྔལ་དེ་དག་རེད། ད་དེ་དག་བསམ་བློ་བཏང་ནས་མི་ལ་ཨ་ནི་འགྲོ་བ་མིའི་ལུས་རྟེན་དེ་ཡང་ཡག་པོ་ཞིག་ཡིན་མི་སྲིད་ཨ་རེད། ཡག་པོ་ཞིག་ཡིན་ས་མ་རེད། ད་འདིའི་ལུས་རྟེན་འདི་བོར་ནས་ལུས་རྟེན་འདི་བོར་ནས་ཡ་རྟེན་གྱི་ཐར་པའི་གོ་འཕང་དེ་ནི་སྒྲུབ་དགོས་ནོ་མ་གཏོགས་ས་ནས་བསམ་བློ་བཏང་གི་མ་གཏོགས། ངས་འདི་ནི་བ་མིའི་སྡུག་བསྔལ་འདི་ཡོད་དེ་སེམས་ཁ་ངུ་ཁྲོད་ཙམ་ཞིག་མ་གཏོགས་ཅིག་ཕན་ཐོགས་འབྱུང་གི་མ་རེད། དེ་རང་གི་བསམ་བློ་མ་བཏང་ན། དེ་ངས་འདི་ཕར་ལབ་ནས་ད་ཚང་མ་གི་བསམ་བློ་བཏང་ཤེས་རུང་། བསམ་བློ་མང་ཆེ་ཤོས་ཀྱི་བསམ་བློ་བཏང་ཤེས་ཏེ་ཁ་ཤས་ཁ་ཤས་ཀྱི་བསམ་བློ་བཏང་ཡོད། དེ་ནི་བསམ་བློ་བཏང་ཤེས་པའི་ཆེད་དུ་ད་དེ་རིང་བར་དུ་ཙམ་ཞུས་རེད་ཟེར། ད་དེ་རེད། ད་ལྷ་མིན་རྟག་པ་ལ་མཚོན་ན་ལྷ་མིན་གྱི་ཨ་ནི་བདེ་འགྲོ་གི་ནང་ནས་ལྷ་མ་ཡིན་རྟག་པ་ལ་མཚོན་ན་འཇམ་དབྱངས་བླ་མས་ག་རེ་ཟེར་ན། ལྷ་རྣམས་དཔལ་སྤྲུལ་པའི་ཕྲག་དོག་ཆེ། ཨ་ནི་མི་འབར་བ་ཡིད་སྐྱོ་བ། ཨ་ནི་གུ་གེ་སྐྱོ་བ། ལྷ་ཚོགས་ལས་ཀྱང་ལས་བྱེད་བྲལ་ཞིང་གཡོ་སྒྱུ་ལྷད་པའི་ཨ་ནི་བདེ་མཐོང་སྐལ་བ་མེད། དེ་ག་རེ་ཟེར་ན། ལྷ་མིན་ཡིན་དུ་ད་ལ་ཡང་ཨ་ནི་ཕྲག་དོག་དང་ཨ་ནི་ག་རེ་ཟེར་ན། ཁོང་ཁྲོ་དབང་གིས་ལྷ་ཚོགས་ཀྱི་ཨ་ནི་ལུས་བཅད་པ་དང་བྲལ་བ་དེ་དག་གི་སྡུག་བསྔལ་འབྱུང་གི་ཡོད་ཟེར་དེ་ལྟ་བུ་རེད། དེ་ཡིན་དུས་གཡོ་སྒྱུ་གིས་ཨ་ནི་ལྷད་པའི་རྒྱུ་མཚན་གྱིས་ཆོས་བྱ་གི་འབྱུང་གི་ཡོད་མ་རེད་དེ་ཚོ། དེ་ལ་མེད་དུས་ད་ཁོ་ཚོ་གི་བདེ་བ་སྡུག་བསྔལ་མེད་པའི་བདེ་བ་ཟེར་དྲན་ཤེས་ཀྱི་ཡོད་མ་རེད་ལ་མཐོང་ནས་དེ་ལོག་སྐྱེ་གི་ཡོད་མ་རེད། ཁོང་ཁྲོ་དབང་གིས་འབྱུང་སོང་ད་དེ་འདྲ་ཡོད་རེད། ད་དཔེར་ན། ལྷ་མིན་ཡིན་གྱི་དང་ནི་ལྷ་རྣམས་ཀྱི་ཁྲུས་རྫས་ཡོད་ཟེར་ཚང་མ་ཧ་གོ་གི་རེད་དེ། ད་དེ་འདྲ་ཡོད་རེད། ད་དཔེར་ན་ལྷ་རྟག་པ་ལ་མཚོན་ན། འཆི་འཕོ་ལྟུང་ཟད་ཀྱི་སྡུག་བསྔལ་སོགས་ཨ་ནི་མང་དུ་ཡོད་རེད། འཆི་འཕོ་ལྟུང་ཟད་ཀྱི་སྡུག་བསྔལ་ཟེར་དུས་ལྷ་རྣམས་སྐྱེས་པ་ཉིད་ནས། ལྷ་སྐྱེས་པ་ཉིད་ནས་བདེ་བ་མ་གཏོགས་ད་ག་ཟེར་དགོས་རེད། སྡུག་བསྔལ་མེད་པའི་བདེ་བ་ཟེར་གི་མ་རེད་དེ། ད་གནས་སྐབས་ཀྱི་བདེ་བ། ལུས་རྟེན་དེའི་ཐོག་ནས་བདེ་བ་གནས་སྐབས་ཀྱི་དེ་ཁོ་ན་དེ་སྐྱེས་པ་ཉིད་ནས་དེ་ཡོད་རེད། ཡིན་ན་ཁོ། ད་ཁོ་ཤི་གྲབས་བྱེད་དུས་ད་ཕར་ག་ཟེར་དགོས་རེད། ཚེ་འཕོས་གྲབས་བྱེད་དུས་ད་ཁོ་ལ་སྡུག་བསྔལ་འབྱུང་གི་ཡོད་རེད། ང་ཚོ་ག་རེ་ད་སྐྱེ་བ་འདིའི་ཐོག་ནས་སྡུག་བསྔལ་ལྟ་བུ་དེ་ཁོ་ལ་ཨ་ནི་ཞག་མ་གསུམ་གྱི་ནང་ནས་ད་སྡུག་བསྔལ་དེ་དག་ཚང་མ་དེ་འབྱུང་གི་ཡོད་རེད། ག་རེ་ཟེར་ན་ཁོ་སྐྱེ་ས་གི་ཡུལ་ཨ་ནི་སྐྱེ་བ་ཕྱི་མའི་སྐྱེ་ས་གི་གནས་དེ་དང་སྡུག་བསྔལ་དེ་དག་མྱོང་དགོས་ཡ་དང་ཚང་མ་དེ་ཁོ་གི་ཕར་མཐོང་གི་ཡོད་རེད། ད་དེ་ནི་ལྷ་ལ་འཆི་འཕོ་སྡུག་བསྔལ་ཟེར། ཨ་ནི་འཆི་ས་གི་འཕོ་ས་ཡུལ་དེ་ལ་སྡུག་བསྔལ་དེ་དག་མཐོང་བ་ནི་ད་ཁོ་སྡུག་བསྔལ་གཅིག་ཡོད་རེད། ལྷ་ལ་འཆི་འཕོ་སྡུག་བསྔལ་ཡོད་རེད། ད་གཉིས་པའི་ངན་འགྲོ་སྡུག་བསྔལ་བསམ་པ་དེ་ལ་ཡང་གསུམ་ཡོད། དམྱལ་བ་སྡུག་བསྔལ་བསམ་པ་དང་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་དང་དུད་འགྲོ་གི་སྡུག་བསྔལ་བསམ་པ་དེ་ཡིན། ད་དམྱལ་བ་སྡུག་བསྔལ་བསམ་པ་དེ་ཡང་ད་ག་ཟེར་དགོས་རེད། རྗེ་བདག་ཉིད་ཆེན་པོའི་ཞབས་པད་བསྟོད་པ་ན་ག་རེ་གསུངས་ཟེར་ན། རིན་པོ་ཆེ་ཞིག་ས་གཞི་མེ་ལྕེ་ཞིག་ཡོད། ལུས་ལ་མཚོན་ཆ་ཆར་པ་ཕབ། གཤིན་རྗེ་གཅོད་པའི་གསེར་གྱི་ལག་ཆ་སོགས་ཀྱི་བདུད་ཀྱི་ཕ་གི་ཅི་ལ་འདས། གངས་རི་ཀ་ཡི་ཆར་པའི་སྦུབས་ཀྱི་ཡུ་བ་ཡུག་ཚུད་པའི་རླུང་གིས་བཏབ་པ་ཡི། ལ་ལ་ཆར་པ་རྒྱ་འདྲེ་ལོ་དུ་བསྡུས་ཤིང་ལུས་ཀྱི་ཚ་བ་དར་མའི་གས་དེ་ལ། དམྱལ་བ་གི་སྡུག་བསྔལ་དེ་ཡང་ནི་ཨ་ནི་ཚ་བའི་སྡུག་བསྔལ་དང་གྲང་བའི་སྡུག་བསྔལ་དང་ཨ་ནི་ཉི་ཚེ་བའི་སྡུག་བསྔལ་དང་ཉེ་འཁོར་བའི་སྡུག་བསྔལ་དེ་དག་རིམ་པ་ཞིག་ཡོད་རེད། དེ་ཚང་མ་ཧ་གོ་ཤེས་ར་དེ་ཐེངས་མང་པོ་ཕལ་ཆེར་གོ་མྱོང་ཡོད་རེད། ག་ཟེར་ན་དམྱལ་བ་གྲང་བའི་སྡུག་བསྔལ་དེ་ཚོ་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ཅུང་ཟད་ཙམ་གྱིས་འཁྱག་པ་མ་ཡིན་ཟེར་དེ་ལྟ་བུ་མ་ཡིན་པ། ལུས་པོ་ཚང་མ་ནི་གར་འགྲོ་གི་ཟེར་མེ་ཏོག་པད་མ་ནང་བཞིན་ཞིག་ཆགས་ནས་ད། དམྱལ་བ་སྡུག་བསྔལ་དེ་ཨ་ནི་གྲང་བའི་སྡུག་བསྔལ་དེ་ན། ལུས་པོ་ཚང་མ་དེ་ཨ་ནི་མི་རོ་མེ་ཏོག་པད་མ་ནང་བཞིན་མེ་ཏོག་པད་མ་ཆེན་པོ་ནང་བཞིན་ཕར་གར་འགྲོ་གི་ཡོད་རེད། ཚ་བའི་སྡུག་བསྔལ་དེའི་ནང་ནས་དེ་ནང་བཞིན་རེད། ཨ་ནི་ཁྲོ་ཆུ་ཁོལ་མ་དང་ག་ཟེར་གི་ད་ལུས་པོ་ཐོག་ནས་ཆགས་ཡ་དང་། ད་ལུས་པོ་ཚང་མ་མེ་ནང་སྲེག་ཡ་དེ་ཚོ་སྡུག་བསྔལ་མང་པོ་ཡོད་ར་རེད། ད་ལྟ་ལག་པ་ཙམ་གྱིས་ཕར་བསིལ་ཡིན་ཡང་སྡུག་བསྔལ་ཅི་ན་འདུག་དེ་ནང་བཞིན་རེད། ད་དེ་ལས་ལྷག་ཏུ་ཡོད་རེད། དེ་རེད། ད་ཡི་དྭགས་ཀྱི་སྡུག་བསྔལ་དེ་ལ། ད་ག་རེ་ཟེར་དགོས། གསུམ་པ། ཚ་གྲང་གི་སྡུག་བསྔལ་དེ་ཚོ་མཐའ་ཡས་པ་རེད་སོང་། ད་ཡི་དྭགས་ཀྱི་སྡུག་བསྔལ་དེ་ལ། བཀྲེས་སྐོམ་གྱི་སྡུག་བསྔལ་དེ་རེད་ད། ཡི་དྭགས་ལ་ཡང་མང་པོ་ཡོད་དེ། ཡིན་ན་ཡང་ད་བར་དུ་བསྟན་འཛིན་བསྡུས་ན་ད་ཡི་དྭགས་ཀྱི་སྡུག་བསྔལ་མྱོང་དགོས་དེ་ལ་ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་གཉིས་རེད་ད། བཀྲེས་པ་དང་སྐོམ་པ་ཟེར། ད་དེ་ག་རེ་ཟེར་ན། ག་རེ་ཞུ་ཟེར་ན། གདོང་གི་ཁ་ཆུ་ཁ་ནས་བསྐོལ་ཞིང་། ཆུ་ཀླུང་འཐུངས་ནས་རབ་ཏུ་བཏུང་ཞེས་བརྗོད་པ་ན། རལ་གྲི་ལུས་ནང་ཐོགས་པའི་སྐྱེས་བུ་འགའ་ཞིག་ཆེ་ཡང་ཁྲག་ནག་ཉིད་དུ་མཐོང་ཟེར། ཁ་ནི་སྐམ་ཞིང་མིག་ཚང་པོ་ཡང་འབྱིན་གང་། ཟས་སྐོམ་གཉིས་ཀྱང་སྤྱོད་མི་ནུས། ཟས་ཀྱི་ཁ་ནང་པ་ནས་ཚིག་གཅིག་གིས། ཚུར་ལ་རང་ཤ་ཞེས་ཨ་ནི་ག་རེ་ཟེར། ལྕེ་དེ་ཟ། ཡི་དྭགས་ཀྱི་སྡུག་བསྔལ་ག་རེ་ཟེར་ན། དཔེར་ན། རྣམ་སྨིན་གྱི་དབང་གིས་ད་ཨ་ནི་ཐག་རིང་པོ་ཞིག་ནས། ཡུལ་ཐག་རིང་པོ་ཞིག་ནས་ཆུ་ཅིག་མཐོང་ན་ཡང་། ཐག་རིང་པོ་ནས་ཆུ་གི་རྣམ་པ་མཐོང་གི་ཡོད་དེ། ཡིན་ན་ཨ་ནི་འགྲམ་ལ་སླེབས་ཡོང་དུས་ཁྲག་གི་རྣམ་པ་དང་ཨ་ནི་ག་རེ་ཟེར་བ་ད། ངེས་འབྱུང་གི་སེམས་སྐྱེས་པའི་ཚད་དེ་ག་རེ་ཟེར་ན་རྩ་བ་ལས། དེ་ལྟར་གོམས་པའི་ཁ་ཡི་ཕུན་ཚོགས་ལ། ཡིད་སྨོན་ཅུང་ཟད་ཙམ་ཡང་མི་སྐྱེ་ཞེས། ཉིན་མཚན་ཀུན་ཏུ་ཐར་པའི་དོན་གཉེར་བློ། གཞོན་ནུ་དེ་ཚེ་ངེས་འབྱུང་སྐྱེས་པ་ལགས། འོ་ཅེས་གསུངས་པ་ལྟར་ད། དེ་ལྟར་སྣང་ཤས་གཉིས་པའི་ལྡོག་གཞི་གྱིས། ད་གོང་ལ་ནི་སྣང་ཤས་གཉིས། ཚེ་འདི་ཡི་ཐོག་ནས་སྣང་ཤས་ལྡོག་ཚུལ་དང་། ཚེ་ཕྱི་མའི་ཐོག་ནས་སྣང་ཤས་ལྡོག་ཚུལ་གཉིས་དེ་ལ་ནི་ཞུས་ཚར་ནས། གོང་ལ་ནི། ད་དེ་དག་གི་ཐབས་ཤེས་དེ་དག་ལ་ཡང་ཡང་སུ་གོ་བ་བྱས་ནས། དེ་ནང་གི་དེ་ཚེ་ན། ཨ་ནི་འཁོར་བའི་བདེ་སྐྱིད་ཀྱི་ཕུན་ཚོགས་དེ་ལ། ལང་ཚོ་དེ་ནི་ནོར་ལོངས་སྤྱོད་སོགས་སྲིད་པའི་འབྱོར་བ་གང་ལ་ཡང་ཐུག་ན་གནས་པའི་བློ། ཡིད་སྨོན་དེ་ནི་སྐད་ཅིག་ཙམ་ཡང་འབྱུང་གི་ཡོད་མ་རེད། དེ་ལས་ལྡོག་པའི། སྐད་ཅིག་ཙམ་ཡང་མི་འབྱུང་བའི་བློ་དེ་ལས་ལྡོག་པའི་གི། ཉིན་མཚན་ཀུན་ཏུ་ཐར་པ་དོན་དུ་གཉེར་བློ་མཚན་ཉིད་པ་ཞིག་ངོ་མ་ཤུགས་ཤུགས་ཀྱི་སྒོ་ནས་སྐྱེས་པ་འབྱུང་ན་འབྱུང་བ་ན། ད་དེའི་ཚེ་ན། ཨ་ནི། ད་ངེས་འབྱུང་གི་བསམ་པ་རྣམ་པར་དག་པ་དེ་ཉིད་སྐྱེ་གི་རེད་ཟེར་ན་དེ་གསུང་གི་རེད་ཟེར། ད་ངེས་འབྱུང་སྐྱེས་པའི་ཚེ་ཨ་ནི། ད་ཕྱི་མ་མཛད་དགོས་རེད་ཟེར་ནས་རྗེ་རིན་པོ་ཆེ་གིས་ད་ངེས་འབྱུང་གི་བཤད་པའི་སྐབས་དེ་ལ་ས་བཅད་གསུམ་གྱི་ཐོག་ནས་ཞུས་པ་རེད། བརྩམས་པ་རེད། ད་གཉིས་པ་བྱང་ཆུབ་ཀྱི་སེམས་བཤད་པ་དེ་ལ་ད་རྩ་བའི་ས་བཅད་གཉིས་པ། གཞུང་གི་ཨ་ནི། གཞུང་དོན་གྱི་ཐོག་ནས་རྩ་བའི་ས་བཅད་གསུམ་པ། ས་བཅད་གཉིས་པ་དེ་ནི་བྱང་ཆུབ་ཀྱི་སེམས་དེ་རེད། ད་བྱང་ཆུབ་ཀྱི་སེམས་དེ་ཉིད་དེ་ལ་སྐྱེ་དགོས་པའི་རྒྱུ་མཚན་དང་། ད་ལྟ་གོང་ལ་ཞུས་པ་ནང་བཞིན་ངེས་འབྱུང་གི་སེམས་པ་དེ་ནི་སྐྱེ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར། ངེས་འབྱུང་གི་སེམས་པ་ཟེར་དེ་ཅི་འདྲ་ཡིན། ངེས་འབྱུང་གི་སེམས་པ་སྐྱེས་ན་ཕན་ག་རེ། དེ་ཞུས་པ་ནང་བཞིན་བྱང་ཆུབ་ཀྱི་སེམས་དེ་ཡང་ཨ་ནི་ཅ་ལག་རྡོག་རྡོག་ཅིག་ནང་བཞིན་ཐོབ་པ་དང་ཨ་ནི་ཕན་པ་ག་རེ་སྐྱེ་ཡ་རེད་ཟེར་ན་མ་རེད། ཁོ་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་ཅིག་རེད། དེ་ཡིན་དུས་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་དང་ཨ་ནི་དེ་ཡང་འདི་ཇི་ལྟར་ཉམས་སུ་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་ཡིན་ས་རེད། ཡིན་ནའང་སྐྱེ་དགོས་པའི་རྒྱུ་མཚན་ན་དེ་ཚོ་གང་ཡང་མི་འདུག་ཟེར་ན་འགྲིག་གི་མ་རེད། སྐྱེ་དགོས་པའི་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། ཨ་ནི་རྩ་བ་ལས། ངེས་འབྱུང་གི་བ་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུར་མི་འགྱུར་ཡང་། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་དེ་བསྟན་ཡོད་ད། ད་ག་རེ་ཟེར་ཟེར་ན། ད་ཐེག་ཆེན་སེམས་བསྐྱེད་ཀྱི། ཀུན་རྫོབ་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་པ་མིན་པའི་ཡང་དག་པའི་ལྟ་བ་གཅིག་པུ་གིས་ཁ་ཟིན་པའི་གི་ཨ་ནི་ཡང་དག་པའི་ལྟ་བ་གཅིག་པུ་གིས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་མི་ཉན་པ་ཡིན་སྟབས། ཨ་ནི་ངེས་འབྱུང་གི་བསམ་པ་དེ་ཡང་རྣམ་པར་དག་པའི་བྱང་ཆུབ་ཀྱིས་རྩིས་ཟིན་པ་མ་སོང་ན། རྩིས་ཟིན་པ་མེད་ན། ད་ག་ཟེར་དགོས། སྡུག་བསྔལ་ཞི་བ་ཙམ་གྱི་རྒྱུར་འགྱུར་ན་ཡང་། བླ་མེད་རྫོགས་པའི་བྱང་ཆུབ་ཀྱི་བདེ་བ། ཕུན་སུམ་ཚོགས་པའི་རྩེར་ཕྱིན་པའི་བདེ་བའི་རྒྱུར་འགྱུར་གྱི་མ་རེད། དེ་ཡིན་གྱི་རྒྱུ་མཚན་དེའི་ཐོག་ནས། ངེས་འབྱུང་གི་སེམས་པ་དེ་དང་། ཡང་དག་པའི་ལྟ་བ་གཉིས་པོ་དེ་ཉིད། རྩིས་ག་རེ་གིས་ཟིན་དགོས་ཟེར་ན་བྱང་ཆུབ་ཆེན་པོའི། བྱང་ཆུབ་ཀྱི་སེམས་བཅོས་མ་ཡིན་པའི་བྱང་ཆུབ་ཀྱི་སེམས་དེ་རྩིས་ཟིན་དགོས་རེད། དེ་གིས་རྩིས་ཟིན་ན། ད་གཏན་གྱི་ཐར་པའི་གོ་འཕང་དེ་ནི་སྒྲུབ་བྱེད་ཀྱི་ཐབས་ལ་འགྲོ་གི་རེད་ཟེར་ཞུ་གི་རེད། ཐོག་ཆ་ད་ཨ་ནི་སེམས་མཆོག་བླ་ན་མེད་པའི། ཀུན་རྫོབ་བྱང་ཆུབ་ཀྱི་སེམས་མཆོག་རིན་པོ་ཆེ་དེ་ནི་སྐྱེ་དགོས་རེད་ཟེར་དེ་ད་དེ་བཀའ་གདམས་གི་རེད། ང་ཚོ། གཉིས་པ་སེམས་ནི་ཇི་ལྟར་སྐྱེ་བའི་ཚུལ། ད་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་པའི་རྒྱུ་མཚན་དེ་ཡིན་ན་ཡང་ད་ཅི་འདྲ་ཞིག་སྐྱེ་དགོས་ཟེར་ན། ད་དེའི་རྩ་བ་ལས། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱི་ཆར། ཐུགས་ཀ་ལས་ཀྱི་འཆི་བ་དང་པོའི་མདངས། བདག་འཛིན་ལྕགས་ཀྱུ་དྲ་བའི་སྦུབས་སུ་ཆུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མ་སྨད་སྲིད་པར་སྐྱེས་ཀྱི་སྐྱེ་བར། སྡུག་བསྔལ་སོགས་ཀྱི་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲ་བྱེད་པའི་སྨག་ན། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛད་ཟེར་གསུངས་པ་ད། ད་འདི་དེ་ག་རེ་ཟེར་ན། ཨ་ནི་ཤུགས་དྲག་པོའི་སྡུག་བསྔལ་དེ་དག་ཨ་ནི་ཆུ་བོ་གི་ད་ཆུ་ཆེན་པོ་གི་དཔེ་ན་ཡིན་ཡ། ད་ཆུ་བོ་ཆེན་པོའི་ཟེར་ད་དཔེ་ཡ་གི་འདི་རེད། ཨ་ནི་ག་ཟེར་ན་ཤུགས་དྲག་གི་རྒྱུན་རེ་ཡོད། ཤུགས་དྲག་གི་རྒྱུན་རེ་ཡོད་ཟེར་དུས། ཨ་ནི་མི་དགེ་བ་གི་ཨ་ནི་ག་ཟེར་བ་ངན་འགྲོ་གི་སྡུག་བསྔལ་སྐྱེད་བྱེད་ལ་ཨ་ནི་གནོད་པ་ཆེ་བ་ཤུགས་ཆེ་བ་འཕེན་བྱེད་ཀྱི་རྒྱུ་གཙོ་བོ་ཡིན་པའི་རྒྱུ་མཚན་གྱིས་ཤུགས་ཆེ་བ་ཟེར་ལབ་ཀྱི་ད་མི་དགེ་བ་དེ་རེད། རྒྱུན་རིང་བ་ཟེར་དུས། ང་ཚོ་སངས་རྒྱས་བཅོམ་ལྡན་འདས་ གཞན་དོན་ནས་ང་ཚོ་ཡོད་དེ་ཡིན་ན་ཡང་། ད་ག་ཟེར་དགོས་རེད། ཨ་མ་ཕར་འདུས་མ་ཐུབ་པའི་རྒྱུ་མཚན་དེ་འདི་ནས་ལྷག་བསྡད་ཡོད་ད། དེ་ཡིན་དུས་རྒྱུན་རིང་པོ་རེད་ཟེར་ད། ཉོན་མོངས་དབང་གིས་ད་རྒྱུན་རིང་ཟེར་ད། དེ་ལྟ་བུའི་རྒྱུན་རིང་བྱེད་ཀྱི་རྒྱུ། ཨ་ནི་ལྟ་བ་དང་སྲིད་པ་མ་རིག་པའི། མ་རིག་པ་སྲིད་པ། དེ་དག་གི་ཆུ་བོ་བཞི་ཡི་རྒྱུན་གྱིས་ནི་ཆད་པ། ང་ཚོ་དེའི་དབང་དུ་འགྲོ་བསྡད་ཡོད་ད། སྡུག་ག་ཡོད། ཨ་ནི་སྤོང་ག་ཡོད། ཨ་ནི་ལས་དང་ཉོན་མོངས་པ་གཉིས་ཀྱིས་ནི་འཆི་བ་དང་པོའི་གི་བདག་ཉིད་རེད། དཔེར་ན་ལས་ངན་དབང་དུ་མི་ཚུད་པར་ཐར་པ་གི་བདག་ནང་བཞིན་འཁོར་བ་འདིའི་ནང་དུ་བདག་ཉིད་རེད། དེ་རེད། བདག་ཏུ་འཛིན་པའི་བདག་འཛིན་གྱི། བདག་འཛིན་དེ་ནི་ལྕགས་སྒྲོག་ལས་ཕུལ་བ་རེད། ལྕགས་སྒྲོག་ང་ཚོ་མི་བདག་འཛིན་གྱི་ལྕགས་སྒྲོག་དང་དེ་གི་གཉིས་བར་གང་སོང་རེད། བླང་དོར་གྱི་གནས་ལ་མ་རིག་པའི་མ་ཕྱིན་ནི་དགོས་པའི་ཡིད་ཆེས་པ་རེད། ད་ག་ང་རེ་ཅི་ཅི་དང་པོ་ལྟ་བུ་དང་སངས་རྒྱས་12་ལས་ལྟ་བུ་མ་ཡིན་པ། མ་རིག་ངན་པ་རྣམས་ནི་འགྲུབ་བྱེད་པ་ནང་བཞིན་གང་མི་ཤེས་པ། མྱ་ངན་གཞན་དུ་ཡང་མི་ཤེས་པ། ག་རེ་ལ་ཕན་ན་ཤེས་དགོས་ཡང་མི་ཤེས། ཅི་ཅི་ལ་བསླབ་བྱ་བྱས་ན་རང་ཉིད་སངས་རྒྱས་ས་རེད། འདི་ལ་བསླབ་བྱ་བྱས་ན་རང་ཉིད་ཀྱི་ཕན་ཐོགས་ན་མ་གང་ཡང་མ་ཤེས་པ་ཞིག་དེ་བཞིན་དེ། མི་མ་ལ་ཁ་ཅིག་ད་མི་ཁ་ནང་ནས་འདོན་པ་ནང་བཞིན་ལ་ད་དེ། བློ་རྨོངས་པའི་དབང་གིས་བཟོས་སོང་ད་དེ། དེ་ཡིན་དུས། ད་འདི་འདྲའི་གི་སྡུག་བསྔལ་ཡོད་བསྡད་པའི་ཆུ་བོ་ཆེན་པོའི་སྡུག་བསྔལ་ཆུ་བོ་ཆེན་པོ་ཡིས་ཨ་ནི་མ་ཐར་མིན་པའི་སྡུག་བསྔལ་གྱི་གནས་འདི་ཉིད་ལ། སྲིད་པ་འདིའི་ནང་ནས་ང་ཚོ་འཁྱམས་ཏེ་ཡོད། གང་ཡང་མི་ཤེས་པ་ཞིག་སྤང་བྱ་གང་ཡང་མི་ཤེས་ཞེས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དེ་ཚོ་ལ་ཅིག་བལྟ་མི་ཐུབ་པ་ཞིག་ཨོ་དེ་འདྲ་ཞིག་བསྡད་དེ་ཡོད། དེ་ཡིན་དུས། ད་སྡུག་བསྔལ་འདི་དག་གི་རྒྱུན་ཆད་མེད་པར། སྐར་མ་དང་དུས་ཚོད་གང་ཡང་མེད་པ་ཞིག་ལ་ནི་སྡུག་བསྔལ་འདི་དག་གིས་ང་ཚོ་ད་ཉེན་ཏེ་ཡོད། ད་འདི་ཡིན་དུས། འདི་འདྲའི་གི་སྡུག་བསྔལ་མྱོང་དེ་གིས་ཨ་ནི་མ་གི་སེམས་ཅན་ཐམས་ཅད་ལ་བསམ་བཏང་ནས་དེ་དག་གི་ངང་ཚུལ་བསམ་ནས། འདི་དག་གི་དོན་དུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་སེམས་མཆོག་བསྐྱེད་པར་མཛོད་ཅིག་བསམ་ནས་བྱང་ཆུབ་ཀྱི་སེམས་དེ་ཉིད་བསྐྱེད་དགོས་མ་གཏོགས། རང་ཉིད་གཅིག་པུ་ཐར་པ་ཐོབ་དགོས་ས་རེད་ད། རང་གི་གཉེན་ཉེ་འབྲེལ་དེ་དག་གི་བསམ་བློ་བཏང་ནས་ཐར་པ་ཐོབ་དགོས་ས་རེད། རང་ཉིད་ཚེ་ཕྱི་མའི་དམྱལ་བར་འགྲོ་ས་རེད་བསམ་ནས། ད་ཅི་སེམས་ཡག་པོ་ཞིག་སྐྱེ་འདུག་ཟེར་ན་ཡང་བཤད་ན་དེ་ནི་ག་ཟེར་ད། བཅོས་མ་མ་ཡིན་པའི་བྱང་ཆུབ་སེམས་ཀྱི་ལ་འགྱུར་འགྲོ་གི་ཡོད་མ་རེད། ཡིན་ནི་བཅོས་མ་མ་ཡིན་པའི་སེམས་ཟེར། བྱང་ཆུབ་ཀྱི་སེམས་ཟེར་ཡོང་དུས། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་དག་སྡུག་བསྔལ་དྲན་དྲན་ཅིག་བློ་སྐྱེས་ནས་ག་ཟེར་བ་ད་རང་ཉིད་ཀྱི་དེ་དག་གི་དོན་དུ། ད་ག་ཟེར་ཉམས་སུ་བླང་བྱ་དེ་ལ་བྱེད་དགོས་ཨ། དེ་ནས་བློ་ཨ་ནི་བཅོས་མ་ཡིན་པའི་བློ་ཅིག་འབྱུང་དགོས། ད་དེ་ལ་སེམས་ཤུགས་བསྐྱེད་པ་ནི་ཀུན་རྫོབ་བྱང་ཆུབ་སེམས་ཀྱི་བསྐྱེད་པའི་ཚུལ་དེ་རེད། ད་དེ། ད་གསུམ་པ། ཡོངས་ལྡན་གྱི་དོན་གྱི་ཨ་ནི་དེའི་ནང་ནས་རྩ་བའི་ས་བཅད་གསུམ་པ་དེ། ཡང་དག་པར་ལྟ་བ་ཞེས་པ་དེ་ལ་ལྔ་ཡོད་རེད། ཡང་དག་པར་ལྟ་བ་ཟེར་དུས་ད་ཟབ་མོ་སྟོང་པའི་ཉིད་ཀྱི་དོན་ཟེར་དུས་ད་ཟབ་མོ་སྟོང་པ་ཉིད། ད་དེ་ཉིད་ཀྱི་དོན་བྱེད་པ་ལ། གང་ཞིག་ད་རྟེན་འབྲེལ་ཟབ་མོ་དེ་ཉིད་རྟོགས་དགོས་པའི་རྒྱུ་མཚན་དང་། རྟེན་འབྲེལ་ཟབ་མོ་རྟོགས་པའི་གང་ཟག་ངོས་བཟུང་བ། ཨ་ནི་ལྟ་བའི་དཔྱད་པ་རྫོགས་པའི་ཚད་མ་རྫོགས་པའི་ཚད་བཤད་པ་དང་ཨ་ནི་ལྟ་བའི་དཔྱད་པ་རྫོགས་པའི་ཚད་བཤད་པ། ལྟ་བའི་དཔྱད་པ་རྫོགས་པའི་ཚད་གཞན་བཤད་པ་དེ་ཨ་ནི་ས་བཅད་ལྔ་ཐོག་ནས་འགྲེལ་གྱི་རེད། དང་པོ་ནི་རྩ་བ་ལས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གང་ཞིག་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་འདི་ག་རེ་ཟེར་ན། དཔེར་ན། འདུས་བྱས་ཀྱི་ཆོས་ཨ་ནི་གཟུགས་སོགས་ཆོས་རྣམས་ཀྱི་སྟེང་གི་གནས་ལུགས་སྟོང་པའི་ཉིད་ཀྱི་དོན་དེ་ཉིད། རྟོགས་པའི་ཤེས་རབ་དང་མི་ལྡན་ན། སྲིད་པའི་མཐའ་དག་ལ་ཡིད་ལོག་པའི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དེ་ཉིད་རིན་པོ་ཆེ་དེ་ཉིད་ལ་ཇི་ཙམ་གྱིས་གོམས་པ་བྱས་ན་ཡང་བདག་འཛིན་མ་རིག་པ་དེ་ཉིད་ཕར་གཅོད་ཐུབ་ཡོད་མ་རེད། ཨ་ནི་ག་ཟེར་འདི་སྟོང་པའི་ཉིད་ཀྱི་དོན་དེ་ལ་མ་གོ་ན། རྒྱུ་མཚན་དེ་ཡིས་ཤེ་ན། སྲིད་པའི་སྡུག་བསྔལ་ལས་ཐར་བར་འདོད་པ་དག་གིས། ཆོས་རྣམས་ཀྱི་གནས་ལུགས། ད་ཆོས་རྣམས་ཀྱི་གནས་ལུགས་ཟེར། ད་ག་ཟེར། འཛམ་བུ་གླིང་འདིའི་ནང་ཡོད་པའི་གཞི་མཐའ་དག་དེ་རྟེན་འབྲེལ་གྱི་དབང་གིས་བྱུང་བའི་དོན་རྟོགས་པའི་ཚེ་དེ་ཉིད། ཚང་མ་དེ་ཉིད་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་དང་ཚང་མ་ནི་སྟོང་པའི་ཉིད་ཀྱི་དོན་དུ་གྲུབ་པ་རེད། ད་ནི་སྟོང་པའི་ཉིད་ཀྱི་དོན་དེ་ཉིད་ཐབས་ལ་འབད་དགོས་ར་མ་གཏོགས། དེའི་ཐོག་ནས་བུ་དག་གཞན་ཡོད་ཐོག་ནས་འབད་དགོས་ར་མ་གཏོགས་ཅིག་གིས། དེ་མ་འབད་ན་ངེས་འབྱུང་གི་བྱང་ཆུབ་ཀྱི་སེམས་དེ་ཉིད་ཀྱི་དེ་ཉིད་གཉེན་པོ་གིས་བདག་འཛིན་མ་རིག་པ་དེ་ཉིད་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་འདོད། ད་ཟབ་མོ་སྟོང་པའི་ཉིད་ཀྱི་དོན་དེ་ཉིད་དེ་ནས་ལྟ་ཅི་མི་ད་དེ་ནི་ཞུས་ཤིག་ཟེར་ནས་བཀའ་གནང་གི་རེད། ད་གཉིས་པ་རྟེན་འབྲེལ་ཟབ་མོ་རྟོགས་པའི་གང་ཟག་ངོས་བཟུང་བ་དེ་ལ་རྩ་བ་ལས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་རྟོགས་ཤིང་། དམིགས་པའི་གཏད་སོ་གང་ཡིན་ཀུན་གཟིགས་པ། འདི་ཉིད་སངས་རྒྱས་དགྱེས་པའི་ལམ་ལ་འབད། ཞེས་པའི་དེ་རེད། དེ་ནི་གང་ཟག་གང་དང་སུ་ཞིག་གིས་ཨ་ནི་འཁོར་བའི་ཆོས་སྐྱེ་གནས་ཕྱོགས་དང་དེ་ལ་ཞེན་པའི་ཨ་ནི་སྣང་ཕྱོགས་ཀྱི་ཆོས་ཐམས་ཅད་ཀྱི་སྟེང་དུ། རྒྱུ་འབྲས་ཀྱི་རྣམ་གཞག་ནམ་ཡང་བསླུ་བ་མེད་པ། བསླུ་བ་མེད་པ། ཨ་ནི་འཆོལ་བ་མེད་པ་ཞིག་མཐོང་སྟེ། ཨ་ནི་སྣོད་ཀྱི་མཚན་ཉིད་ཀྱི་དམིགས་པའི་གཏད་སོ་གང་ཡིན་པ་དེ་གཏན་འཁེལ་བ་དང་། ཨ་ནི་མེད་པར་རྟོགས་ན། གང་ཟག་གི་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དགྱེས་པར་བྱེད་པ་ལ་མཐའ་བྲལ་གྱི་དབུ་མའི་གི་ལམ་གྱི་ལྟ་བ་དེ་ནི། ད་རྟོགས་ཀྱི་རེད་ཟེར་ནས་ད་གང་ཟག་ངོས་བཟུང་བ་རེད་ཟེར། ཨ་ནི་ལམ་དེ་ལ་ཞུགས་པ་རེད་ཟེར་ངོས་བཟུང་བ་རེད་ཟེར། ད་གསུམ་པ་དཀའ་བའི་སྤྱད་པ་དང་ཨ་ནི་མ་རྫོགས་པའི་ཚེ་བྱེད་པ་དེ། རྩ་བ་ལས། ད་འདི་ནི་མ་གཞི་བྱས་ད་སྟོང་པ་ཉིད་ཀྱི་དོན་དེ་ནི། ཚང་མ་གིས་ཏོག་ཙམ་གོ་དཀའ་རེད། ངས་ཡག་པོ་ཞིག་བཤད་ཤེས་ཀྱི་མ་རེད་དེ་ཚང་མ་གོ་དཀའ། དེ་ཡིན་དུས་ས་ཁ་བར་འབུལ་དུས་ཅིག་བཙན་འདི་ཙམ་གྱིས་མ་གཏོགས་ཞུ་གི་མེད། དེ་ཡིན་དུས་ད། གསུམ་པ་དཀའ་བའི་སྤྱད་པ་མ་རྫོགས་པའི་ཚེ་བྱེད་པ་དེ་རེད། དེ་རྩ་བ་ལ་ག་རེ་ཟེར་ན། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ནི། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐོབ་པའི་གོ་འཕང་ཐོབ་པ་མིན་ཟེར་གྱིས་སོ། དེ་ག་རེ་ཟེར་ན། ད་ལྟ་གོང་ལ་སྣང་བ་དེ་ཨ་ནི་དགག་གཞི་གཟུགས་སོགས་ཀུན་རྫོབ་པའི་ཆོས་རྣམས་ཀྱི་ཨ་ནི། རྟེན་ཅིང་འབྲེལ་འབྱུང་གི་རྒྱུ་འབྲས་བསླུ་བ་མེད་པ་དེ། ཨ་ནི་བསླུ་བ་མེད་པ་དེ་དང་། དགག་གཞི་དེ་དག་རང་བཞིན་གྱིས་སྟོང་པའི་སྟོང་པ་དེ་ཉིད་ཁས་རྟག་མི་རྟག་སོགས་ཀྱི་ཨ་ནི་ཁས་ལེན་དང་བྲལ་བའི་གོ་བ་གཉིས་པོ་ཕན་ཚུན་གཅིག་སྣང་བའི་བློ་ལ་གཅིག་ཤེས་གཅིག་ཨ་ནི་གཞི་གཅིག་གི་སྟེང་ན་དེ་གཉིས་ཇི་སྲིད་གཅིག་གྲོགས་གཅིག་ཅན་དུ་མ་ཆགས་རུང་སོ་སོར་སྣང་བ་དེ་སྲིད་ད་ནི། དེ་ནི་སོ་སོར་སྣང་བ་ཙམ་ལས། སྣང་བ་ཙམ་རེད་མ་གཏོགས་ད་ལྟ་ཐུབ་པའི་དབང་པོ་གི་དགོངས་པ་དེ་ནི། སྟོང་པ་ཉིད་ཀྱི་དོན་དེ་ནི་རྟོགས་པ་མ་རེད་ཟེར་ཡང་ནི་གསུང་གི་རེད། ད་བཞི་པ་དཀའ་བའི་སྤྱད་པ་རྫོགས་པའི་ཚེ་ཞེས་པ་དེ་ག་རེ་ཟེར་ན། རྩ་བ་ལས། ནམ་ཡང་རེས་འཇོག་མེད་པ་ཅིའི་ཕྱིར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད། ངེས་ཤེས་ཡིད་ཀྱིས་འདི་དག་ཤེས་བྱས་ན། དེ་ཚེ་དཀའ་བའི་སྤྱད་པ་རྫོགས་པ་ལགས་ཟེར་ཏེ། དེ་ག་རེ་ཟེར་ན། དཔལ་ལྡན་ཟླ་བ་གྲགས་པ་གིས་གསུངས་པ་བཞིན་དུ། དེའི་ཕྱིར་ཨ་ནི། རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད་ཅེས་གསུངས་པ་ལྟར། ཨ་ནི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་སོགས་ལ་བརྟེན་ནས། དུས་ནམ་ཞིག་གི་ཚེ་ན་ཐ་སྙད་དུ། ལས་དགེ་སྡིག་ལས་འབྲས་བུ་དུས་ཐོག་ཨ་ནི་མི་འཆོལ་བར་འབྱུང་བ་དང་། བྱ་བྱེད་ཀྱི་རྣམ་གཞག་སོགས་ཐམས་ཅད། ཐ་སྙད་དུ་བདེན་པའི་སྣང་བ་རྟེན་འབྲེལ་གྱི་ཚུལ་དང་། རྟགས་ཅན་བཙལ་བའི་ཚེ། ཆོས་དེ་དང་དེ་དག་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པར། ཨ་ནི་སྟོང་པ་ཉིད་པར་བློ་གཅིག་གིས་རེས་འཇོག་མེད་པར་ཅིའི་ཕྱིར་དུ་འཇོག་ཤེས་སོང་ན། ད་དེ་འདྲ་རྟེན་འབྲེལ་གྱི་རྣམ་གཞག་མི་བསླུ་བར་མཐོང་བ་ཙམ་ཡིན། བདེན་པ་ཞིག་ནི་ངེས་ཤེས། ངེས་ཤེས། ཨ་ནི། ག་ཟེར་ཡུལ་གྱི་འཛིན་སྟངས་སམ་ཞེན་ཡུལ། སྐད་ངོ་གི་འཇིག་པར་འགྱུར་རེད། ད་དེའི་ཚེ་ན་གཞི་ནས་ཨ་ནི་བློ་དམ་པ་འདི། ག་ཟེར་ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ནི། དཀའ་བའི་སྤྱད་པ་རྫོགས་པའི་ཚེ་དེ་ནི་ད་དེ་རེད། ད་ལྔ་པ་དཀའ་བའི་སྤྱད་པ་རྫོགས་པའི་ཚེ་ཡིན་ཞེས་པ་དེ་ལ་རྩ་བ་ལས། གཞན་ཡང་སྣང་ཡང་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་གྱི་སྟོང་པ་ཉིད། རྒྱུ་དང་འབྲས་བུ་འབྲེལ་བའི་ཚུལ་ཤེས་ན། མཐར་འཛིན་ལྟ་ཡང་གྲུབ་པར་མི་འགྱུར་ཞེས་པའི་དོན་ཡིན། འདིའི་དོན་ག་རེ་ཟེར་ན། དཀའ་བའི་སྤྱད་པ་རྫོགས་པའི་ཚེ་འདི་ལ། ད་ལྟ་གོང་ལ་ཞུས་པ་བཞིན་དུ་དེ་གཅིག་པོ་རེད་ཟེར་ན་དེ་མ་རེད། ལ་ནི་ཚེ་གཞན་ཡང་ཡོད་རེད། ག་ཟེར་ན། གཞི་བུམ་པ་ལྟ་བུ་གཅིག་ལ་མཚོན་ན་ཨ་ནི་ལམ་གཞན་དག་ཅིག་ཡོད་མ་རེད། ད་དེ་ནི་དབུ་མའི་གི་ལམ་གཅིག་པུ་ད་དེ་ཐུག་ཡོད་ཟེར་ད་དེ་རེད། ད་རྩ་བའི་ས་བཅད་གསུམ་པ་ད་མཇུག་གི་དོན་བྱེད་པ་དེ། ད་ལམ་གྱི་གཙོ་བོ་རྣམ་གསུམ་དེ་གི་ད་དོན་དག་ཟེར་ད་ཡང་ནས་ཕར་ཇི་ཙམ་ཞུས་རེད། མ་གཞི་ཡག་པོ་ཞུ་ཤེས་མ་རེད། གྲ་སྒྲིག་ཡག་པོ་བྱེད་ཐུབ་ཡོད་མ་རེད་ལ། མ་གཞི་ད་ལྟ་ཡག་པོ་ཞུ་ཤེས་ཤེས་མ་རེད། དེ་ཡིན་དུས་ད་དུས་ཇི་ཙམ་ཡིན་པར་འགྲོ། དེ་ཡིན་དུས་ད་ལྟ་ཡ། གཙོ་བོ་དེ་ག་རེ་ཟེར་ན། འདི་གོང་ལ་ལབ་ཡ་དེ་ངེས་འབྱུང་གི་བསམ་པ་བསྐྱེད་པ་དང་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྐབས་སུ་ལ། འཆི་བ་མི་རྟག་པ་དྲན་པ་དང་ཨ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་བསམ་ཚུལ་གྱི་ཐོག་ནས་ཚེ་འདིའི་རྣམ་གཞག་ལྡོག་ཚུལ་དང་ཚེ་ཕྱི་མའི་རྣམ་གཞག་ལྡོག་ཚུལ་དེ་དག་རིམ་པ་ཅུང་ཟད་ཙམ་ཞིག་ཕར་ཞུས་པ་དང་དེ་དག་ཚང་མས་ཀྱིས་ཅིག་རྒྱུད་ལ་བཟུང་ཐུབ་ཡོད་ན། ལ་ཤི་རེ་དུས་ཉམས་ལེན་བྱེད་ཐུབ་ད་རེད། དེ་མ་ཤེས་ན་ད་ཤུལ་གྱི་ཅིག་ཕན་ཐོགས་ཡོད་མ་རེད། ད་དེ་ཡིན་ནི་དེ་ཡིན། ད་ལམ་གཙོ་རྣམ་གསུམ་གྱི་རྩ་བའི་ས་བཅད་གསུམ་པ་མཇུག་གི་དོན་དེ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱིས་དཔྱད་ན་རང་ཉིད་ཇི་བཞིན་རྟོགས།